This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་རབ་བྱུང་17བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོ་བོད་ཟླ་3པ་གི་ཚེས་13དང་། སྤྱི་ལོ་2023ལོ་ཟླ་5པ་གི་ཚེས་3རེས་གཟའ་ལྷག་པ་ཉིན། བོད་ཕྱི་ནང་གཉིས་སུ་བཞུགས་པའི་ཁ་བའི་བྲོ་ར་ལེ་ཚན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6གི་སྟེང་ཨ་ནི་གར་སོང་ཆ་མེད་དུ་སོང་ནས། མི་ལོ་28འཁོར་བའི་རིང་ལ་ཡ་ད་བོད་ཕྱི་ནང་གཉིས་ནང་ལ་ཡ་འགྱུར་བ་གང་འཚམ་ཡོད་པ་དང་། ལྷག་པར་དུ། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཐད་ལ་ཡ་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པ་དེ་གིས་ད་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། དེ་བཞིན་མ་འོངས་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ད་རྒྱབ་སྐྱོར་འཚོལ་ཐབས་དང་ཨ་ནི་ཁ་སྒྱུར་གཏོང་ཚུལ་བཅས་ལ་ཡ། དེ་རིང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་གི་མཁན་པོ་གཟི་འཇའ་རིན་པོ་ཆེ་མཆོག་དང་། བྱེས་ཀྱི་བཀྲ་ཤིས་ལྷུན་པོ་གི་ཨ་ནི་མཁན་ཚབ་སྔགས་ཆེན་དར་པ་ཁྲི་སྤྲུལ་རིན་པོ་ཆེ། དཀའ་ཆེན་བསྟན་འཛིན་ཚུལ་ཁྲིམས་མཆོག་ཁོང་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རིན་པོ་ཆེ་རྣམ་པ་གཉིས་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་གང་དུ་དེ་རིང་ང་ཚོ་རྒྱལ་གྱི་དེ་ངོ་སྤྲོད་ཞུས་པ་ནང་བཞིན། ཐོག་མར་དྲི་བ་དེ་གཟི་འཇའ་རིན་པོ་ཆེ་མཆོག་ལ་ཡ། གཟི་འཇའ་རིན་པོ་ཆེ་མཆོག་ད་ལྟ་ད་ང་ཚོ་དེ་རིང་གི་རྒྱལ་གྱི་དེ་ད་ཐོག་མ་དེ་ལ་ང་ཚོ་ད་བོད་ཕྱི་ནང་གཉིས་ལ་ཡ་འགྱུར་བ་ག་རེ་ཕྱིན་ཡོད་རེད་ཟེར་ཡ་དེ་ལབ་འདུག་ད་དེ་དྲི་བ་དེ་དཔེ་རྒྱ་ཆེན་པོ་ཅིག་རེད། དེ་འདྲ་བྱས་འདུག་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད། རིན་པོ་ཆེ་དགུང་ལོ་6ཐོག་ནས་ཨ་ནི་དེ་སྐབས་སུ་ལ་གར་སོང་ཆ་མེད་ཕྱིན་པ་རེད། དེ་ནས་དེ་འདྲ་བྱས་དུས་ཙ་ལ་ཡ་ད་ད་ལྟ་བར་དུ་མི་ལོ་28འཁོར་བ་གི་དེ་འདྲ་གི་གནས་སྟངས་ཅིག་ཡིན་དུས། ད་དེ་ལོ་28དེ་ལ་ཡ་འགྱུར་བ་ག་རེ་ཕྱིན་ཡོད་རེད་ལབ་དུས། ད་ལྷག་དང་པོ་ང་ཚོ་བོད་ནང་ལ་ཅིག་ལྟ་ད་བོད་ནང་ལ་འགྱུར་བ་ག་རེ་ཕྱིན་འདུག་དེ་སྔ་ལོ་6གི་དགུང་རིན་པོ་ཆེ་ལོ་6སྐབས་སུ་དེ་རེད། ད་ད་ལྟ་མི་ལོ་28ཕྱིན་ཚར་རེད། དེ་གཉིས་བར་དུ་གི་འགྱུར་བ་དེ་ག་རེ་ཕྱིན་འདུག་དེ་ད་ལྟ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ཐོག་མ་དེ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ད་ལྟ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ད་གར་སོང་ཆ་མེད་དུ་གྱུར་རྗེས་ད་མི་ལོ་28འདུག་སེ་འཁོར་གྱི་ཡོད་རེད། བྱས་ཙང་ད་དགུང་ལོ་1995ཨ་ནི་ཕྱི་ཟླ་5པའི་གི་ཟླ་14ནས་བཟུང་བྱས་ད་འདུག་སེ་གར་སོང་ཆ་མེད་དུ་གྱུར་བསྡད་ཡོད་རེད། བྱས་ཙང་ད་དེའི་རིང་ག་དེ་ལ་ཡ་བོད་ནང་ལ་འགྱུར་བ་ག་འདྲས་སེ་ཕྱིན་པ་རེད་ཟེར་དུས་ད་ག་ཡོད་མེད་ད་ཨ་ནི་བཙན་བྱོལ་ནང་ལ་ཨ་ནི་ག་འདྲས་སེ་ཕྱིན་ཡོད་མེད་སྐོར་དེ་གཙོ་བོ་བཀའ་འདྲི་གནང་གི་ཡོད་ས་རེད། བྱས་ཙང་འདི་ཡིན་དུས་ཐོག་མ་དེ་ད་བོད་ནང་ལ་ཡ་འགྱུར་བ་གནས་སྟངས་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ལྟ་བུ་མཚོན་པ་ཡིན་ན་ད་ཅིག་འདི་ཡ་ལོ་རྒྱུས་ཡ་ནི་བསྐྱར་ལྡབ་ཅིག་ཞུས་པ་ཡིན་ན་ཁོ་དེ་དང་འབྲེལ་བ་ཅིག་ཆགས་བསྡད་ཤག་བྱས་ཙང་མ་ཞུ་ཐབས་མེད་འདྲ་ཅིག་གང་ཡིན་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་མ་རྫོགས་པའི་སྔོན་ལ་ཡ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡིན་ན་ཧ་ལས་པའི་གི་ཅིག་གི་ང་ཚོའི་ཅིག་གི་མི་མང་གི་ནས་རེད། ཨ་ནི་གང་གི་གོང་གི་དབུ་ཁྲིད་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གཙོས་པའི་ཨ་ནི་ད་དེ་ནས་གུང་ཐང་རིན་པོ་ཆེ་རེད། ད་དེ་ནས་བོད་ཀྱི་སྐྱེས་ཆེན་བླ་མ་དམ་པ་མང་པོ་ཅིག་གིས་དེའི་ཐོག་ལ་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ཐོག་ལ་ཡང་ལག་ལེན་བསྟར་བྱས། ད་ད་ལྟའི་དེ་དུས་སྐབས་དེ་དུས་མཚོན་པ་ཡིན་ན་ཅིག་གི་བོད་ཡིག་རང་གི་ཐོག་ལ་ཡ་ཨ་ནི་ཅིག་བོད་ལྗོངས་སློབ་གྲྭ་ཆེན་མོ་ཞུ་ཡ་དེ་འདྲས་དང་ད་ལ་སོགས་པའི་ད་ཅིག་གི་ལོ་རྒྱུས་ཀྱི་ཐོག་ལ་མང་པོ་ཅིག་ང་ཚོ་གོ་བསྡད་ཡ་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་བོད་ཡིག་གི་ཐོག་ལ་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ཨ་ནི་བཙན་བྱོལ་ནང་ལ་ཡ་བོད་ཡིག་གི་གནས་ཚད་ད་གང་ལ་གང་འཚམ་མཁྱེན་རྒྱ་ཡོད་པ་དེ་ཚོ་མང་པོ་ཅིག་བོད་ནས་ཕེབས་པ་དེ་ཚོ་ཁོང་རྣམ་པ་ཚོ་གིས་གསུང་ཡ་བྱས་པ་ཡིན་ན་ཡང་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་དྲིན་བརྟེན་བྱས་བོད་ནང་ལ་ཡ་སྐད་ཡིག་གི་ཐོག་ལ་ཅིག་གཞི་རིམ་སློབ་གྲྭ་འབྲིང་རིམ་སློབ་གྲྭ་ད་དེ་ཚོ་ཚང་མ་ལོ་སློབ་གྲྭ་མཐར་ཕྱིན་བྱས་བྱས་དེའི་ཐོག་ལ་སྐད་ཡིག་གི་ཐོག་ལ་ཧ་ལས་པའི་གི་ཕུན་སུམ་ཚོགས་པ་ཡག་པོ་ཡག་ཐག་ཆོད་ཡོད་པ་དེ་འདྲའི་ཅིག་གི་ད་རང་དབང་ད་ཡོད་མ་རེད། དེ་ཡིན་ན་ཡང་ཅིག་གི་དཔེ་གོ་སྐབས་རྩ་ཆེན་པོ་ཅིག་བརྩིས་བྱས་དཔེ་གང་གས་ཀྱི་ཐོག་ལ་ཤུགས་རྒྱབ་ཡ་ད་གོང་འོག་བར་གསུམ་ཚང་མས་ཀྱི་ཤུགས་སྐྱོན་ཡ་གི་དེ་འདྲའི་གི་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། བྱས་ཙང་ད་དེ་འདྲ་ཡིན་དུས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ད་ ད་ཞིང་ལ་ཕེབས་ཚར་བའི་རྗེས་ལ་ཡང་ད་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་རེད། གང་ཅིའི་ཐོག་ལ་ག་ལེ་ག་ལེ་ད་ཅིག་གི་ཉམས་དམས་སུ་འགྲོ་ཟེར་ནའི་འདྲ། ཨོ་ད་དེ་འདྲའི་གི་ཐོག་ནས་བྱེད་དུས་ཅིག་རང་བཞིན་མེད་པར་འགྱུར་བ་མང་པོ་ཅིག་ཕྱིན་རྗེས་ད་ད་ལྟའི་ཆ་ལ་ཡ་ཅིག་གི་ད་ཉེ་ཆར་ང་རང་ཚོ་སློབ་ཕྲུག་ཁག་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་གཞི་རིམ་གྱི་སློབ་ཕྲུག་ཁག་ཡིན་ན་ཡང་སྐད་ཡིག་ད་བོད་ཡིག་འདི་སྐད་ཡིག་གཉིས་པ་ལྟ་བུ་ལ་ཡང་སྦྱང་དགོས་ཡ། ཨ་ནི་གཏན་འཇགས་རྒྱ་མིའི་རང་གི་གཏན་འཇགས་སློབ་གྲྭ་ནང་ལ་བཙུགས་དགོས་ཡ། བོད་ཡིག་རང་གི་སློབ་གྲྭའི་ཐོག་ལ་ཡང་སློབ་སྦྱོང་སྦྱང་ཡ་གི་རང་དབང་མེད་པ་ལྟ་བུ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ད་གོ་ཡོང་དུས་ད་འདི་འགྱུར་བ་ཆེན་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་པ་དང་དེ་ནས་རིམ་པས་རིམ་པས་རིམ་པས་ཨ་ནི་སྐུ་ཕྲེང་11པའི་ཡང་སྲིད་ངོས་འཛིན་ད་ཅིག་ངོས་འཛིན་གོང་ས་མཆོག་གིས་ངོས་འཛིན་གནང་པ་རེད། དེ་དང་མཉམ་དུ་རྒྱ་མི་གཞུང་གིས་ཡང་ཁོ་རང་ཚོ་རང་གི་ཨ་ནི་ཅིག་རང་ཕྲུ་གུའི་རང་དབང་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་གི་ཡང་སྲིད་དུ་འདུག་སེ་ངོས་འཛིན་བསྐོ་བཞག་བྱས། ཨ་ནི་དེའི་གི་ཐོག་ནས་ཆོས་ད་ཅིག་འདུག་སེ་བྱས་བྱས་འདུག་སེ་འགྲོ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཅིག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ད་ལྟའི་ཆ་ལ་ཅིག་མང་པོ་ཅིག་རང་དབང་མེད་པ་དང་བྱིས་པའི་ཐོབ་ཐང་ཡིན་ནའི་རེད། ཆོས་དད་རང་དབང་ཡིན་ནའི་རེད། ཨ་ནི་ཅིག་མང་གཙོའི་རང་དབང་ཡིན་ནའི་རེད། སྐད་ཡིག་གི་རང་དབང་དང་གང་ཅིའི་ཐོག་ལ་ཡང་ད་ཅིག་ཉམས་དམས་སུ་འགྲོ་བ་དེ་ང་ཚོས་ད་མཐོང་དང་མཐོང་བསྡད་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ང་རང་ཚོ་ད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་དེའི་ཐོག་ལ་ཡང་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་འབོད་སྐུལ་ཞུ་ཡ་རེད། ཨ་ནི་རྒྱ་ནག་གཞུང་ལ་ད་ཅིག་ཞུ་གཏུག་རེད། གང་ཅིའི་ཐོག་ལ་ད་ལྟ་འགྲོ་བཞིན་པ་དེ་ཚོ་ཚང་མ་ལ་བརྟེན་ནས་གནས་སྟངས་འགྱུར་བ་ཆེན་པོ་ཅིག་ཕྱིན་པ་འདྲ་པོ་ཅིག་དཀའ་ངལ་ཅན་ཅན་གྱི་འགྱུར་བ་ཅིག་ཨོ་དེ་འདྲས་ཅིག་གནས་སྟངས་ཅིག་ཡིན་ས་རེད་བསམ་བསམ་འདྲ་ཅིག་བོད་ལ་མཚོན་པ་ཡིན་ན་དེ་འདྲས་ཅིག་རེད་ཤག་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ་གཟིམ་འཇག་རིན་པོ་ཆེ་མཆོག་ཨ་ནི་སྔགས་ཆེན་རིན་པོ་ཆེ་ལ་ཡ་ད་ལྟ་གང་དུ་དྲི་བ་དེ་རང་གི་ཐོག་ལ་ཡ་མུ་མཐུད་དུ་ཁ་གསལ་གནང་རོགས་བྱེད་ཞུ་ཡ་ཡིན། ད་ད་ལྟ་གཟིམ་འཇག་རིན་པོ་ཆེ་གི་གཙོ་བོ་དེ་ད་བོད་ནང་གི་སྐད་ཡིག་སྐོར་ལ་ཡ་ད་ཉམས་ཆག་འགྲོ་བའི་གི་གནས་སྟངས་ཐོག་ནས་ཨ་ནི་གསུངས་སོང་། ཨ་ནི་སྔགས་ཆེན་རིན་པོ་ཆེ་དེ་སྒང་ལ་ཁ་གསལ་ཡོད་པས་ད་བོད་ནང་ལ་འགྱུར་བ་ག་རེ་ཕྱིན་འདུག་པཎ་ཆེན་རིན་པོ་ཆེ་དགུང་ལོ་6གི་ཐོག་ནས་ད་གར་སོང་ཆ་མེད་ཕྱིན་ནས་ད་ལྟ་བར་དུ་མི་ལོ་21སོང་འདུག་དེ་གི་འདས་པའི་ལོ་རྒྱུས་དེ་ཚོ་ཐོག་ལ་ཕར་ཅིག་ལྟ་དུས་ཚིག་དེ་ཅིག་བྱས་དུས་ག་རེ་འགྱུར་བ་ཕྱིན་འདུག་ད་ངས་ཀྱི་འདུག་ཞུ་བས་ན་ད་ལྟའི་རྩ་བའི་མི་སྐྱབས་རྗེ་མཁན་རིན་པོ་ཆེ་གིས་ད་ལྟ་གསུངས་སོང་བ། ལགས་སོ། ལགས་རེད། ཨ་ནི་ད་རིང་རྒྱུད་ཀྱི་ཐོག་ནས་ཞུས་ན་རྒྱལ་བ་པཎ་ཆེན་གཉིས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་ད་ཅིག་གི་ལོ་རྒྱུས་ཀྱི་རྣམ་ཐར་མང་པོ་ཡོད་རེད། ད་ངས་ཞུ་ན་ཞུ་ཚར་ཡ་ཡོད་མ་རེད། བྱས་ཙང་ད་མདོར་བསྡུས་ཞུས་པ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་འཕགས་པ་སྤྱན་རས་གཟིགས་ཀྱིས་ནི་ཁ་བ་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དུས་སྒང་ལ་ཨ་ནི་དེའི་སྐབས་དུ་དེ་འཕགས་པ་རབ་འབྱོར་གྱིས་དེའི་རྗེས་སུ་དེ་ནི་ཞབས་ཕྱི་ཞུ་ཡ་དང་ཕྱག་བྲིས་ཉན་དེའི་ཆེད་དུ་རྒྱལ་བ་ཡབ་སྲས་གཉིས་སངས་རྒྱས་ཞལ་བཞུགས་དུས་ཐུགས་བསྐྱེད་ནས་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་དེ་འདྲའི་སྐུ་ལས་སྐྱོན་མཁན་གང་ཟག་ཁྱད་པར་ཆགས་བསྡད་ཡོད་རེད། ད་རྒྱལ་བ་ཡབ་སྲས་ཟེར་ཡ་དེ་ད་ང་རང་ཚོ་བོད་ཆོལ་ཁ་གསུམ་ནང་ལ་ད་ཞུ་མི་དགོས་རེད། ཚང་མས་མཁྱེན་མཁན་པ་རེད། ང་རང་ཚོ་དུས་རྒྱུན་ནས་དམངས་ཁྲོད་ཀྱི་མི་མང་ཚོ་གི་གླུ་གཞས་དང་རྣམས་ལ་ཨ་ནི་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཟེར་དེ་ག་ལོ་རྒྱུས་ནང་ཡོད་པ་དེ་འདྲ་རེད། ཡིན་ནའི་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་གིས་ཅིག་ག་རེ་ཟེར་དགོས་རེད། ད་དེ་ཆོས་ཁས་མི་ལེན་མཁན་རྒྱལ་ཁབ་ཅིག་གིས་ད་བོད་པའི་ཆོས་དང་ཨ་ནི་རིག་གཞུང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོས་སྟངས་འཛིན་བྱས་ནས་ཡ་ཐེ་གཏོགས་རེ་ཞིག་གནང་ནས་དེ་གི་ཏོག་ཙམ་རྒྱ་ནག་གཞུང་གི་སྲིད་བྱུས་དེ་ག་རེ་ཟེར་དགོས་རེད། ད་ཅིག་བོད་ནང་ལ་ད་ལྟའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཨ་ནི་ཁོ་རང་ཚོ་གིས་ཅིག་གི་ག་རེ་ཟེར་བོད་མི་མང་ལ་སེམས་པའི་ནང་འགྱུར་བ་ཐེབས་པའི་ཆེད་དུ་ཨ་ནི་འདུག་སེ་ཁོ་རང་ཚོ་གིས་བསྐོ་བཞག་གནང་དེ་འདྲའི་བྱས་ནས་ཅིག་བོད་མི་མང་གི་སེམས་པ་འགྱུར་ཐུབ་པ་དེ་ཁྱོན་ནས་ཡོང་གི་མ་རེད། དེ་ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས་དེ་ནོར་བ་རེད། རྒྱལ་བ་ཡབ་སྲས་གཉིས་ཀྱིས་ད་ང་རང་ཚོའི་དེ་ཆོས་ཕྱོགས་དང་འབྲེལ་བ་ཡོད་པ་སོང་ཙང་ང་རང་ཚོ་དེ་སྔའི་གི་ཆོས་ཕྱོགས་ཀྱི་ལམ་ལུགས་ཐོག་ནས་ཨ་ནི་ཁོ་རང་ཚོ་ཕར་ཚུར་ངོས་འཛིན་གནང་ཡ་ཡོད་པ་དང་དེ་འདྲའི་གི་ལམ་ལུགས་སྲོལ་ཅིག་ཡོད་རེད་མ་གཏོགས་ཅིག་འདི་རྒྱལ་ཁབ་ཅིག་གི་ད་ཞིག་སོ་སོའི་གི་ག་རེ་ཟེར་དགོས་རེད། ད་དབང་དང་སྟོབས་ཤུགས་ཀྱི་ཐོག་ནས་མར་ཅིག་འགྲོ་ཡ་ཅིག་ཁྱོན་ནས་མ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་བོད་ནང་ལ་དེ་འདྲའི་ཅིག་བྱས་ནས་བོད་མི་མང་གི་སེམས་པ་འགྱུར་བ་ཐེབས་ཡ་དང་ཨ་ནི་ཆུང་སྲིད་རིན་པོ་ཆེ་ད་ལྟ་བཙོན་ལ་བཅུག་བཞག་པ་དེ་མེད་པ་བཟོས་ནས་ད་ཡལ་འགྲོ་ཡ་གི་བསམ་བློ་ཞིག་བཏང་རེད། དེ་ཁྱོན་ནས་ཡལ་གི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོས་ཕྱག་རྟགས་གནང་ནས་ད་པཎ་ཆེན་སྐུ་ཕྲེང་11པ་དེ་ད་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་དུས་ཡུན་ལོ་མང་པོ་ཕྱིན་པ་རེད། ད་ཡིན་ནའི་ཅིག་རྩ་བའི་མི་པཎ་ཆེན་རིན་པོ་ཆེའི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ང་རང་ཚོ་ཅིག་བོད་བསྟན་པ་ཆབ་སྲིད་སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་བསོད་ནམས་མེད་པའི་ཆ་ནས་ད་ལྟ་བཙོན་ལ་དེ་འདྲ་བཞུགས་དགོས་བྱུང་བ་རེད། ཨ་ནི་ཅིག་གི་དེའི་ཐོག་ལ་ཅིག་གི་ག་རེ་ཟེར་དགོས་རེད། ད་རྒྱ་མི་གཞུང་གིས་ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་ཅིག་གི་བོད་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། བོད་མི་མང་གི་ཨ་ནི་ཅིག་གི་ཆོས་དང་རིག་གཞུང་དང་ཅིག་གི་ གཏོར་བཤིག་བཏང་ཡ་གི་ལས་ཀ་མང་པོ་ཞིག་བྱས་པ་སོང་ཙང་དེ་ཐོག་ལ་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་འདི་པཎ་ཆེན་རིན་པོ་ཆེ་གིས་རྒྱ་ནག་གཞུང་གིས་དེ་འདྲས་ཀྱི་ཅིག་གི་རྒྱལ་མཚན་ནོར་བུ་ལ་སོགས་པའི་ད་ད་ལྟ་དེ་ཁོ་རང་ལ་འདུག་སེ་རང་དབང་ཡོད་མ་རེད། ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁོས་ཀྱི་བེད་སྤྱོད་རེ་བཏང་བཞག་སྟེ་འདི་ལམ་ལ་འགྲོ་གི་མ་རེད་བསམ་གྱི་འདུག་ད་འདིའི་རྗེས་ལ་ད་ཁོ་རང་ཚོའི་དམིགས་ཡུལ་མང་པོ་ཡོད་ཀྱི་རེད། དེ་ཚོ་ལམ་ཁར་འགྲོ་ཡ་ཁག་པོ་ཞེ་དྲག་རེད། བོད་མི་མང་གི་བསམ་བློ་འདི་ནི་པཎ་ཆེན་རིན་པོ་ཆེ་གཅིག་རེད་བསམ་གྱི་འདུག་ལགས། ལགས་སོ། སྔགས་འཆང་རིན་པོ་ཆེ་གིས་ད་ལྟ་དམིགས་བསལ་གྱི་རྒྱལ་བ་ཡབ་སྲས་གཉིས་ཀྱི་སྐོར་གསུངས་སོང་། ཨ་ནི་ད་ཅིག་རྒྱ་མི་གི་པཎ་ཆེན་ཁོ་རང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་བྱས་བཞག་པ་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དགུང་ལོ་6་གི་ཚབ་ལ་ཡ་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་ཅིག་རྒྱ་མི་གཞུང་གི་བསྐོ་བཞག་བྱས་པ་གི་དེ་གི་གནད་དོན་ཐོག་ནས་གསུངས་འདུག་ཚ་ལ། ད་ད་ལྟ་དེ་འདྲ་ཚ་རྒྱ་མི་གཞུང་གི་ད་ཁོ་རང་ཚོ་གི་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་ཅིག་ཕོ་ལྷ་ལ་བསྐོ་བཞག་བྱས་བྱས། ཨ་ནི་ཚོགས་འདུ་དེ་ཚོ་ལ་ག་ས་ག་ལ་ཡར་ཁྲིད་མར་ཁྲིད་འགྲོ་བསྡད་ཡ་གི་གནས་སྟངས་ང་ཚོ་གསར་འགྱུར་ཐོག་ནས་མཐོང་བསྡད་ཡོད་རེད། ཨ་ནི་ད་ཁྱེད་རང་གིས་དེ་གསུངས་སོང་། ད་ལྟ་བོད་ནང་ནས་ནམ་ཡང་ཨ་ནི་རྒྱ་མི་གཞུང་གི་གསུང་ཡ་ལ་ད་ཁོ་རང་ཚོ་གི་དེ་འདྲ་ཅིག་བསྐོ་བཞག་བྱས་ནས་ག་ལེ་ག་ལེ་ཨ་ནི་དེ་གནད་དོན་དེ་ཕར་ཡོལ་འགྲོ་གི་རེད་བསམ་གི་རེ་བ་རྒྱག་གི་ཡོད་རེད་གསུངས་སོང་། དེ་འདྲ་གསུངས་དུས་ཙ་ལ་དེ་ནས་ད་བོད་ནང་ནས་ད་ལྟ་བོད་མི་ཚོ་གི་རྒྱ་མིའི་བསྐོ་བཞག་བྱས་བསྡད་ཡ་གི་པཎ་ཆེན་ག་རེ་རྒྱལ་མཚན་ནོར་བུ་ཟེར་བསྡད་ཡ་དེ་ལ་བོད་པ་ཚོ་གི་ངོས་ནས་ཅིག་ཁོ་རང་ཚོ་གི་ཅིག་གུས་ཞབས་འདྲ་དང་ངོས་འཛིན་བྱེད་སྟངས་འདྲ་དང་ག་འདྲ་འདྲ་ཡོད་ན། ཁྱེད་རང་ཚོ་གི་ད་རྒྱུས་ཡོད་ཀྱི་ཐོག་ནས་ཞུས་པས་ན། མུ་མཐུད་དུ་སྔགས་འཆང་རིན་པོ་ཆེ་དེ་སྐོར་ལ་ཞུ་ཡ་ཡིན། བཀའ་འདྲི་ཞུ་ཡ་ཡིན། རྩ་བའི་ད་ལྟ་བོད་ནང་ལ་ད་མི་ཁོ་རང་ཚོ་རྒྱ་ནག་གཞུང་གིས་ད་དེ་འདྲ་ཅིག་ཁོ་ཚོ་བོད་ལ་ཡ་ཅིག་གལ་སྲིད་ད་ལྟ་རྒྱལ་མཚན་ནོར་བུ་ཡ་བོད་ལ་དེ་འདྲ་ཡ་མར་ཕེབས་དུས་གསུང་ཆོས་གནང་ཡ་དེ་འདྲ་ན་མ་ཡོང་བ་ཡིན་ན། ཨ་ནི་རྒྱ་མིའི་གཞུང་གིས་དཔེ་ག་རེ་ཟེར། ང་ཚོ་མ་སོང་ན་ཅིག་གི་དེ་ལ་ཅིག་གི་མི་མང་དེ་ལ་ཡ་ཅིག་ཡང་ཆད་པ་གཏོང་ཡ་དང་དེ་ནང་བཞིན་ཁོ་ཚོས་ཀྱི་ཡང་འོ་འདི་ཅིག་སྟབས་ག་ཚ་ཡང་འདི་རྒྱལ་མཚན་ནོར་བུ་ལ་པཎ་ཆེན་རིན་པོ་ཆེ་ཟེར་ནས་བརྩི་གི་མི་འདུག་ཟེར་ནས་ཁོ་ཚོས་ཀྱི་ཅིག་གི་བཙན་དབང་ཐོག་ནས་དེ་འདྲ་ཞིག་འགྲོ་དགོས་བྱུང་བ་རེད་བསམ་གྱི་འདུག་གཞི་རྩའི་གི་བོད་ནང་གི་ད་ལྟ་ང་རང་ཚོ་ཅིག་གི་ག་ཚོད་མོ་ད་ལྟ་རྒྱ་ནག་གཞུང་གིས་ཅིག་བྱས་བཞིན་པ་དེ་གི་ལ་ང་ཚོ་བོད་མི་མང་གི་སེམས་ནང་ན་གཅིག་མ་གཏོགས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གཅིག་རེད། རྒྱལ་བ་དོན་གྱི་བདག་པོས་ཐག་བཅད་པ་དེ། རྒྱལ་བ་ཡབ་སྲས་གཉིས་ཕར་ཚུར་ཡང་སྲིད་ངོས་འཛིན་བྱས་ཡོད་ན་འདི་རྒྱལ་ཁབ་ཅིག་གི་ལག་པ་ལ་ཡོད་མ་རེད། ལགས་སོ། འདི་ཆོས་ཕྱོགས་ཀྱི་ལས་འགན་གཙོ་བོ་རེད་བ། རྒྱལ་ཁབ་ཀྱི་སྲིད་ཇུས་དང་འབྲེལ་བ་ཡོད་མ་རེད། ད་ལྟ་སྲིད་ཇུས་ལག་ཆ་ལ་འཁྱེར་ནས་བེད་སྤྱོད་བཏང་གི་ཡོད་རེད། འདི་ང་ཚོས་ཀྱི་ནམ་ཡང་ང་ཚོས་འདི་ཁས་ལེན་ཐུབ་ཀྱི་མ་རེད། ལགས་སོ། ཡོང་གི་མ་རེད། ལགས་སོ། ཨ་ནི་ད་ལྟ་དྲི་བ་ད་ག་རང་གི་གནད་དོན་དེ་སྐོར་ལ་ཡ་གཟིམ་འཇག་རིན་པོ་ཆེ་མཆོག་གི་ཁ་སྣོན་ཞུ་ཡ་ཡོད་པས། གཟིམ་འཇག་རིན་པོ་ཆེ་མཆོག་ལ། ལགས་སོ། ད་ངས་སོ་སོའི་བསམ་ཚུལ་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱི་བཏང་ད་ལྟ་གོང་དུ་སྔགས་འཆང་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། སྤྱི་བཏང་བོད་མི་ཚང་མའི་གི་ངོས་ནས་གོང་ས་མཆོག་རང་གིས་ངོས་འཛིན་མཛད་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡང་བརྩི་བཀུར་དང་པཎ་ཆེན་སྐུ་གོང་མའི་གི་ཡང་སྲིད་ངོས་འཛིན་གྱི་ཐོག་ནས་དད་པ་དག་སྣང་སྦྱང་ཡས་དེ་དེ་ག་རང་གི་ཐོག་ནས་ཅིག་གི་རེད་བསམ་པའི་དྲན་གྱི་འདུག་ད་སོ་སོ་གི་དེ་ཡིན། དེ་ག་ནང་བཞིན་བོད་ནང་གཞིས་བྱེས་གཉིས་ཀ་གི་བོད་མི་ཚང་མས་གི་ད་ང་རང་ཚོ་གོང་ས་མཆོག་དེ་ང་རང་ཚོ་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ནས་འདྲ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ད་ཅིག་གི་ང་རང་ཚོ་བོད་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་ཆོས་ག་འདྲའི་འཇིག་རྟེན་གང་གི་ཐོག་ནས་ཡིན་ན་ཡང་འགལ་ཟླ་མེད་པ་གི་དམིགས་བསལ་ཅིག་ཆགས་བསྡད་ཡོད་པ་སོང་ཙང་། གོང་ས་མཆོག་རང་གིས་ངོས་འཛིན་མཛད་པ་དེ་ལ་ཐུན་མོང་ནི་ཅིག་གི་ང་རང་ཚོ་པཎ་ཆེན་རིན་པོ་ཆེ་གི་སྐུ་གོང་མའི་ཡང་སྲིད་དེ་ག་རང་གི་ཐོག་ནས་ངོས་འཛིན་ཞུ་དགོས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ཡིན་ནའི་ད་སོ་སོའི་ངོས་ནས་ལྟ་ཚུལ་གཅིག་འདིའི་ཐོག་ལ་ཡང་བསམ་ཚུལ་གཅིག་འདི་ད་འོ་ན་ཁོ་རང་རྒྱལ་མཚན་ནོར་བུ་ཐོག་ལ་ཡང་ཁོ་རང་བསམ་ཚུལ་ཟེར་ནས་མ་བཟོས་ན་ཀྱང་ལྟ་སྟངས་མི་འདྲ་བ་གཉིས་འདྲ་བོ་ཅིག་བཞག་ཆོག་གི་རེད་བསམ་གྱི་འདུག་གཅིག་ནི་བོད་པ་ཡིན་པའི་ཆ་ནས་ལྟ་སྟངས་གཅིག་དང་། གཅིག་ནི་པཎ་ཆེན་སྐུ་གོང་མའི་ཡང་སྲིད་ངོས་འཛིན་འདི་བྱས་པའི་ངོས་འཛིན་གྱི་ཐོག་ནས་གཟིགས་ཕྱོགས་ཅིག་གཉིས་ཡོང་གི་རེད། བྱས་ཙང་པཎ་ཆེན་སྐུ་གོང་མའི་གི་ཡང་སྲིད་ངོས་འཛིན་འདི་ང་ཚོས་ངོས་ལེན་ཞུ་ཡ་དེ་ཁག་པོ་འདྲ་ཅིག་འོ་དེ་འདྲས་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ཡིན་ནའི་བོད་པ་ཡིན་པའི་ཆ་ནས་ཁོ་རང་ལ་ད་ཅིག་སོ་སོ་ང་རང་སོ་སོའི་ངོས་ནས་བསམ་བློ་བཏང་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་བོད་པ་ཅིག་ཡིན་པ་རེད། དེ་ག་ནང་བཞིན་བོད་པ་ཡིན་ཚར་བའི་རྗེས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཏན་ཏན་ཐུགས་སྣང་ཡོད་མཁན་ཅིག་ཡིན་གྱི་རེད། བྱས་ཙང་དེ་འདྲས་ཅིག་ཡོད་བསྡད་པ་ཡིན་ཙང་ད་ཁོ་རང་ལ་ཐུགས་ཁག་མེད་པ་ཅིག་རང་དབང་མེད་པ་ལྟ་བུ་གི་ཐོག་ནས་ཨ་ནི་ཅིག་ད་པཎ་ཆེན་སྐུ་གོང་མའི་ཡང་སྲིད་འདུག་སེ་རྒྱ་མི་གཞུང་གིས་འདུག་སེ་ཁྲི་ལ་བཀོད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ཅིག་ཁོ་རང་ད་ཅིག་དང་དུ་བླངས་བྱས་ཐུགས་འདོད་ཡོད་བཞིན་དུ་འདི་སྒང་ལ་ཡང་དེ་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་མི་འདུག་འོ་དེ་འདྲ་དེ་ཡིན་དུས་གཙོ་བོ་དེ་ག་རང་གི་ཐོག་ནས་ད་ཅིག་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཐུགས་སྣང་གནང་ཡ་ད་དེ་ཚོ་ཡང་གལ་ཆེན་པོ་འདྲ་པོ་ཅིག་ཡང་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། ལགས་སོ། གཟིམ་འཇག་རིན་པོ་ཆེ་ལ་མུ་མཐུད་དུ་དྲི་བ་ཞུ་ཡ་བྱས་ལ། ད་ང་ཚོ་བཙན་བྱོལ་ནང་ལ་ཡ་བྱེས་ཀྱི་བཀྲ་ཤིས་ལྷུན་པོ་ཟེར་དང་ཚ་ཡོད་རེད། ཨ་ནི་ད་ལྟ་བོད་ནང་ལ་ད་གཞིས་ཀྱི་བཀྲ་ཤིས་ལྷུན་པོ་ཟེར་དང་ཚ་པཎ་ཆེན་སྐུ་ཕྲེང་10པ་གི་དགོན་པ་དང་ཚ་ཡོད་རེད་བ། ཨ་ནི་དེ་བྱེད་དུས་ཕར་ཚུར་ད་ཁྱེད་རང་ཚོ་ཅིག་ནམ་རྒྱུན་ཆོས་ཕྱོགས་ཀྱི་འབྲེལ་བ་ཐོག་ནས་ཁག་པོ་ཡིན་གྱི་རེད། ག་འདྲ་ཡིན་ན་ནི་དང་། དེ་ཁག་པོ་ཞེ་པོ་རེད། ད་ང་རང་ཚོ་དགོན་པ་དང་དགོན་པ་གི་ཐོག་ནས་འབྲེལ་བ་ད་དེ་བས་ཀྱང་དཀའ་ལས་ཁག་པོ་རེད་བ། ང་རང་ཚོ་གང་ཟག་ཅིག་དགོན་པ་རང་གི་འདིར་བཞུགས་མཁན་གྱི་དགོན་པ་དང་ཕ་གིར་བཞུགས་མཁན་གྱི་སྐུ་ཞབས་གཉིས་ཀྱི་བར་དུ་གི་འབྲེལ་བ་དེ་ཧ་ལམ་ཁག་པོ་ཆགས་ཡོད་འདུག་བ། བྱས་ཙང་འདི་དགོན་པ་གཉིས་ཀྱི་ཐོག་ནས་ད་དེ་བས་ཀྱང་ཁག་པོ་ཆགས་ཏེ་བཞག་ཞུ་ཡ་ཡིན། ལགས་སོ། ད་དེ་བོད་ནང་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་བྱེས་ཀྱི་དེ་འདི་བཙན་བྱོལ་ནང་གི་གནས་སྟངས་དེ་ལ་ཞུས་པ་ཡིན་ན། ད་འགྱུར་བ་ག་རེ་ཕྱིན་འདུག་ཟེར་དེ་དྲི་བ་དེ་ཡང་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ལྷག་པར་དུ་ད་ཅིག་པཎ་ཆེན་རིན་པོ་ཆེའི་སྐོར་གྱི་ཐོག་ནས་ད་ཞུ་གཏུག་རྒྱག་ཡ་ད་འབོད་སྐུལ་ཞུ་ཡ་ད་དེ་ཚོ་ཐོག་ནས་རེད་དེ་ཤག་དེ་དྲི་བ་ཡིན་དུས་ཚར། ཨ་ནི་མུ་མཐུད་དུ་ཡ་གཟིམ་འཇག་རིན་པོ་ཆེ་མཆོག་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཡིན། གང་ཡིན་ཟེར་ན་ཉེ་ཆར་དུ་བ་ལ་ཁྱེད་རང་ཁ་ན་ཌ་གི་གྲོས་ཚོགས་རེད། ཨིང་ལན་གྲོས་ཚོགས་རེད། ཚང་མ་ལ་ཡ་ཨ་ནི་སྐོར་སྐྱོད་གནང་བྱས། གྲོས་ཚོགས་འཐུས་མི་དང་དེ་ཚོ་མཇལ་འཕྲད་གནང་བྱས། བོད་དོན་ཞུ་གཏུག་པཎ་ཆེན་རིན་པོ་ཆེའི་སྐོར་དེ་ཚོ་གནང་སོང་ང་། ཨ་ནི་དེ་དང་དེའི་ཐོག་ནས་ཨ་ནི་བཙན་བྱོལ་ནང་གི་འགྱུར་བ་དེ་ཐོག་ལ་ཡ་བཀའ་ལན་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ད་བཙན་བྱོལ་ནང་གི་འགྱུར་བ་ཟེར་ནས་རེད། ཐོག་མར་འགྱུར་བ་དེ་རེད། ད་གོང་དུ་ཞུས་པ་ནང་བཞིན། ཨ་ནི་1995སྤྱི་ཟླ་5པའི་གི་ཚེས་14ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་གོང་གི་ཞུས་པའི་ནི་ད་རྒྱལ་བ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དང་དེ་འདྲའི་རེད་ཀྱི་ད་དགོངས་པ་རྒྱ་ཆེན་བཞེས་ཀྱི་ཐོག་ནས་ཨ་ནི་ཅིག་ང་ཚོ་སྐབས་དེ་དུས་ཨ་ནི་ཅིག་གཞུང་གི་གནད་ཡོད་ཁག་ཚང་འཛོམས་ཀྱི་ཐོག་ལ་ཡ་ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་ལྟ་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་ཆུང་ནང་ལོགས་ལ་ཡ་ཨ་ནི་སྐུ་ཞབས་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་ཡོད་རེད། བྱས་ཙང་སྐྱབས་རྗེ་ལོ་ཆེན་རིན་པོ་ཆེས་གཙོས་པའི་ཁོ་ན་གནད་ཡོད་ཁག་དེ་ཚོ་ཚང་འཛོམས་ཀྱི་ཐོག་ལ་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གི་མཚན་ཨ་ནི་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་མཚན་གསོལ་གནང་བ་དང་ཨ་ནི་པཎ་ཆེན་སྐུ་གོང་མའི་ཡང་སྲིད་ངོས་འཛིན་གསལ་བསྒྲགས་བསྐྱངས་པ་རེད། ཨ་ནི་འདི་བསྐྱངས་པ་ནས་བཟུང་སྟེ་ད་ཡང་སྲིད་འདིའི་སྔོན་ལ་ཡ་ཡང་སྲིད་འཚོལ་ཞིབ་བྱེད་ཡ་དང་མང་པོ་ཅིག་བརྒྱུད་རིམ་མང་པོ་ཅིག་ཕྱིན་པ་རེད། བོད་ལ་ནང་ལ་ཡ་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་གཙོ་བོ་ཐུགས་འགན་བཞེས་མཁན་དེ་ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་རེད། ད་དེ་ཡིན་དུས་ད་གོང་འོག་གང་ལྟར་ཨ་ནི་ཅིག་ང་རང་ཚོ་ཀུན་གཟིགས་པཎ་ཆེན་ཡང་སྲིད་འཚོལ་ཞིབ་ལ་ཡ་ཕར་ཚུར་སྔ་ཕྱི་རིམ་པས་བསྡོམས་པའི་གི་ད་མཐའ་མ་དེ་ལ་ཡ་ཨ་ནི་ངོས་འཛིན་གསལ་བསྒྲགས་གནང་ནས་ཨ་ནི་5པའི་14ཉིན་ཀ་དེ་ལ་ཨ་ནི་ངོས་འཛིན་གསལ་བསྒྲགས་གནང་། 5པའི་17ཉིན་ཀ་དེ་ནས་ཨ་ནི་ཉིན་གསུམ་ལས་མ་འགོར་བ་དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ཁོང་དང་ཁོ་རང་གི་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་ལ་སོགས་པ་འོ་ད་དེ་ཚོ་སྐུ་འཁོར་དང་བཅས་པ་ཚང་མ་ལོ་ད་འཛིན་བཟུང་བྱས་བྱས་ད་ད་ལྟའི་གནས་སྟངས་ལ་ཡང་ལོ་ངོ་28གར་སོང་ཆ་མེད་དུ་གྱུར་བ་གནས་སྟངས་དེ་འདྲས་ཅིག་ཆགས་སྡོད་ཡོད་ཀྱི་གནས་སྟངས་ཅིག་འགྱུར་བའི་ད་འགྱུར་བ་འགྲོ་ཡ་གི་འགྱུར་བའི་གི་གནས་སྟངས་འདྲ་བོ་ཅིག་འགོ་བཙུགས་ས་དེ་འདྲས་འདྲ་ཅིག་འགོ་བཙུགས་པ་རེད། ད་དེ་ནས་ང་རང་ཚོ་ང་རང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་སྐབས་དེ་དུས་ནས་བཟུང་སྟེ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ད་ང་རང་ཚོ་མང་པོ་ཡོད་རེད། གཞོན་ནུ་དང་བུད་མེད་དང་ད་ག་ནང་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ་དང་ད་ག་ནང་བཞིན་ད་93ཚོགས་པ་ལ་སོགས་པ་ད་ཚོགས་པ་སྣ་ཚོགས་རིམ་པས་སྣ་ཚོགས་ད་དེ་ནང་ལ་ངས་ད་ལྟ་སྐབས་སུ་བབ་ཧོབ་དེ་ག་ལ་དྲན་མ་ཐུབ་པ་མང་པོ་ཡོང་གི་ཡོད་རེད། བྱས་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ང་རང་ཚོ་གི་ད་དེ་ལྟ་ནང་བཞིན་རྒྱལ་སྤྱིའི་གི་ཨ་ནི་རྒྱལ་ཁབ་ཁག་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་སྔ་ཕྱི་བར་གསུམ་གྱི་ཞེ་པོ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡག་གི་ཐོག་ལ་ཨ་ནི་འབད་བརྩོན་ཞེ་པོ་གནང་ཡོད་རེད། ཞུ་གཏུག་གནང་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་དེ་ག་རང་གི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་བསྟི་གནས་ཁང་ཟེར་བྱས་ཚོགས་པ་ཟུར་འཛུགས་བྱས་བྱས་ཨ་ནི་དེ་དང་མཉམ་དུ་དགོན་པ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་མར་མེའི་ཁྲོམ་སྐོར་གནང་ཡ་རེད། ད་འཁྲུངས་སྐར་གྱི་ནམ་ཡིན་ལ་ཡ་ཨ་ནི་ཅིག་ད་ང་རང་ཚོ་གསལ་བསྒྲགས་ད་ཅིག་གསལ་བསྒྲགས་བྱེད་ཡ་རེད། ཨོ་ད་དེ་ནི་ཡ་ལ་སོགས་པའི་གི་ད་དེ་འདྲས་ཀྱི་ཆོས་ཕྱོགས་ཀྱི་ནི་དེའི་གློད་གྲོལ་ཡོང་ཡ་གི་ཆེད་དུ་སྐུ་རིམ་སྒྲུབ་ཡ་ལ་སོགས་པ་ད་བོད་ཕྱི་ནང་ཚང་མས་ཀྱི་འབད་བརྩོན་ཞེ་པོ་གནང་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཅིག་རྒྱ་ནག་གཞུང་གི་དཔང་རྟགས་ཁུངས་བཙན་ལྡན་པ་ཅིག་ལེན་བྱུང་ཡོད་མ་རེད་བ། དེ་ནི་ཅིག་2017ལོ་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་འདྲས་ནས་ཞུ་གི་རེད། སྐུ་གཟུགས་བདེ་པོ་ཡིན་པ་དང་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། དེ་སྔོན་ནས་ཅིག་ལན་ཅིག་བསྐྱོན་པ་རེད། དེ་མ་གཏོགས་ཕལ་ཆེར་དཔང་རྟགས་ཁུངས་བཙན་ལྡན་པ་ད་ ལན་དེ་དག་ཀྱང་དཔང་རྟགས་ཁུངས་བཙན་དེ་གང་ཡང་བྱུང་ཡོད་མ་རེད། ད་དེ་བྱུང་མེད་སྒང་ལ་ད་ང་རང་ཚོ་ཉེ་ཆར་དགོན་པ་ནས་ཨ་ནི་ཅིག་ཕྱི་ཕྱོགས་ལ་ཡ་ད་ཅིག་འཁྲུངས་སྐར་སྲུང་བརྩི་བྱེད་ཡ་ལ་སོགས་པ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་རུ་བཏང་བྱས། ད་ཅིག་གང་ཐུབ་ཐུབ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གོ་རྟོགས་སྤེལ་ཡ་དང་དེ་འབྲེལ་གྱི་ཐོག་ལ་ད་ཅིག་གཙོ་བོ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་རྒྱབ་སྐྱོར་གྱི་ཨ་ནི་གཞུང་གི་ངོས་འཛིན་གྱི་ཐོག་ནས་རྒྱབ་སྐྱོར་རེད། དེ་ག་ནས་ས་གནས་ཁག་སོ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 ་གི་དོན་གཅོད་ཁང་རེད། འོ་ད་ཚང་མས་ཀྱི་ཨ་ནི་མཐུན་འགྱུར་བཀའ་དྲིན་ལ་བརྟེན་ནས་ད་ཞུ་གཏུག་གི་རིམ་པ་རྒྱ་ཆེ་རུ་ཞེ་དྲག་ཕྱིན་ཡོད་རེད། ལས་འགུལ་རྒྱ་ཆེན་པོ་མང་པོ་བརྩམས་ཡོད་རེད། ཆེ་ཚད་བརྩམས་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་རྒྱ་ནག་གཞུང་གིས་དཔང་རྟགས་ཁུངས་བཙན་ལྡན་པ་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་གོ་རྟོགས་ཀྱི་ཆ་ནས་ད་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་ཚང་མས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བ་ལ་བརྟེན་ནས་མི་མང་གི་ནང་ལ་ཡིན་ནའི་རེད། ཕྱི་ཕྱོགས་ཀྱི་རྒྱལ་སྤྱིའི་ཁག་ལ་ཡིན་ནའི་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་གོ་རྟོགས་འཕེལ་ཡ་ལ་འགྱུར་བ་ཏན་ཏན་ཆེན་པོ་ཕྱིན་ཤག་བསམ་བསམ་འདྲ་པོ་ཅིག་འོ་དེ་འདྲས་ཅིག་འདུག་ལ། ལགས་སོ། གོ་རྟོགས་སྤེལ་ཡ་སྐོར་ནས་དྲི་བ་ངས་ཏོག་ཙམ་རེ་དྲི་གི་ཡིན། ཨ་ནི་ཐོག་མ་དེ་ལ་ཡ། སྔགས་འཆང་རིན་པོ་ཆེ་ཁྱེད་རང་ལ་ཕར་ཨ་ནི་བཀའ་འདྲི་ད་ལྟ་དྲི་བ་འདི་རང་གི་ཐོག་ལ་ཡ། གནད་དོན་དེ་རང་གི་ཐོག་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ལྟ་ཉེ་ཆར་ཐོག་ལ་བཀྲ་ཤིས་ལྷུན་པོ་གི་དགོན་པ་དེ་ནས་ཨ་ནི་གསལ་བསྒྲགས་སྤེལ་བྱས་ད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་ནས་གསལ་བསྒྲགས་སྤེལ། ཨ་ནི་ཁྱེད་རང་ཚོ་དེ་ནས་ཡོངས་ཁྱབ་གསལ་བསྒྲགས་དེ་ཚོ་སྤེལ་སོང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་བྱེད་ཀྱི་ཨ་ནི་ཞུ་གཏུག་དང་དེ་ཚོ་སྐོར་ལ་ཡ་ད་ལྟ་གཟིམ་འཇག་རིན་པོ་ཆེ་གིས་གསུངས་སོང་། ཁྱེད་རང་གི་ཁ་སྣོན་དེ་སྐོར་ལ་ཡོད་ན་གསུང་རོགས་གྱིས་ཞུ་ཡ་ཡིན། ད་དམིགས་བསལ་ཞུ་ཡ་མི་འདུག་ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ཅིག་ང་རང་ཚོ་ད་ལྟའི་ཅིག་འདིའི་ཐོག་ལ་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ། ད་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ཚོགས་པ་ཁག་མང་པོ་ཅིག་གིས་ད་ལྟའི་ཆ་ལ་ཡ་རྒྱལ་ཁབ་མང་པོའི་སྤྱི་མཚུངས་ཀྱི་འགྲོ་བ་མིའི་ཐོབ་ཐང་། བྱིས་པའི་ཐོབ་ཐང་། ཆོས་དད་རང་མོས་ཀྱི་ཐོབ་ཐང་ཐོག་ལ་དེ་ཚོའི་ཐོག་ལ་དེ་སྔ་ང་ཚོ་ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེ་ཨ་རི་རེད། ད་ལྟའི་གོང་ལ་རྒྱལ་ཁབ་ཁག་ཁ་ཤས་ཤིག་ལ་འདུག་སེ་ཕར་ཡུ་རོབ་དང་དེ་འདྲ་ལ་ཆིབས་བསྒྱུར་གནང་བ་རེད། ད་ང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་ད་ཅིག་འཛམ་གླིང་དམངས་གཙོའི་རྒྱལ་ཁབ་དང་དྲང་བདེན་དང་ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ད་བྱིས་པའི་ཐོབ་ཐང་ལ་ད་དེ་འདྲ་ཅིག་ཐོག་ལ་ཅིག་ང་ཚོས་གོ་སྐབས་ཅིག་བཟོས་ནས་འབོད་སྐུལ་དང་ད་ག་ནང་བཞིན་ཞུ་གཏུག་གི་རབ་དང་རིམ་པ་ད་ལྟ་མི་སྐྱབས་རྗེ་རིན་པོ་ཆེ་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། མི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ང་རང་ཚོ་བཀྲ་ཤིས་ལྷུན་པོའི་དགོན་པ་རེད། ད་ག་ནང་བཞིན་དེའི་ནང་ལ་ང་ཚོའི་ཡང་སྲིད་ཚོགས་ཆུང་རེད། ད་ག་ནང་བཞིན་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་ལྟེ་གནས་ཁང་རེད། དེ་ཚོའི་ཐོག་ལ་ང་ཚོས་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་རེད། ད་རྒྱལ་སྤྱིའི་ནང་ལ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ག་རེ་ཟེར་བ་རེད། ད་ཅིག་དོན་དག་ལ་ཅིག་འཁྱོལ་བ་ཅིག་བྱ་ལན་ཅིག་ཁྱོན་ནས་གནང་གི་མི་འདུག་བྱས་ཙང་འདི་འདྲ་ཡིན་དུས་ལ་ཏོག་ཙམ་ཅིག་ང་ཚོས་རྒྱ་ནག་གཞུང་ལ་ད་དུང་ཡིན་ནའི་ཅིག་ང་ཚོས་ལས་འགུལ་རབ་དང་རིམ་པ་སྤེལ་ཡས་ཀྱི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འགྲོ་བ་མིའི་སྤྱི་ཚོགས་ལ་ཡང་ང་ཚོས་དྲང་བདེན་དང་དམངས་གཙོའི་རྒྱལ་ཁབ་ཚང་མ་ལ་འབོད་སྐུལ་ཞུ་རྒྱུ་རེད་ཟེར། ལགས་སོ། ཐུགས་རྗེ་ཆེ། སྔགས་འཆང་རིན་པོ་ཆེ། གཟིམ་འཇག་རིན་པོ་ཆེ་ལ་ཡ་མུ་མཐུད་དུ་བཀའ་འདྲི་ཞུ་ཡ་ཡིན། གཟིམ་འཇག་རིན་པོ་ཆེ། ཁྱེད་རང་ཚོ་ད་ལྟ་དེ་བཀྲ་ཤིས་ལྷུན་པོ་གི་དགོན་པ་ངོས་ནས་དངོས་སུ་ད་རྒྱལ་སྤྱི་གི་དེ་ནས་རྒྱལ་ཁབ་སོ་སོ་གི་གྲོས་ཚོགས་དེ་ཚོ་ལ་ཡ་ནང་ལ་ཕེབས་བྱས་གྲོས་ཚོགས་འཐུས་མི་ཚོ་དང་ཐད་ཀར་ཐུག་ཡ་གི་ཨ་ནི་བོད་དོན་ཞུ་གཏུག་འདི་པཎ་ཆེན་རིན་པོ་ཆེ་གི་ད་ཨ་ནི་རྩ་བའི་དེ་རེད། ཨ་ནི་སྤྱི་ཡོངས་དེ་བྱས་ཨ་ནི་དེ་དང་མཉམ་དུ་བོད་དོན་གི་ཞུ་གཏུག་གི་ལས་འགུལ་དེ། ད་སྔ་ལོ་ནས་དེ་འདྲ་བརྩམས་དེ་འདྲ་ཞིག་བྱས་སོང་། ཨ་ནི་དེ་སྔ་ནས་གལ་ཡོད་ས་མ་རེད། ད་སྔ་ལོ་ནས་བརྩམ་དགོས་ཡ་གི་རྒྱུ་མཚན་དེ་ཅིག་རྒྱ་ཆེར་ལས་འགུལ་དེ་ཤུགས་ཆེར་བཏང་ཡ་གི་དེ་འདྲ་གི་སྣང་བ་ཅིག་ང་ཚོ་ཚང་མ་དེ་འདྲ་སྣང་བ་ཅིག་སླེབས་ཡོད་རེད། དེ་བྱེད་དུས་དེ་འདྲ་གི་དེ་ལས་འགུལ་དེ་ཤུགས་ཆེར་སྤེལ་དགོས་ཡ་རྒྱུ་མཚན་དེ་ག་འདྲ་ཡིན་ན། ལགས་སོ། ད་དེ་བཏང་བྱས་པ་ཡིན་ན་2020ཙམ་ནས་འགོ་བཙུགས་ཡ་འདྲ་བོ་ཅིག་20ཙམ་ནས་འགོ་བཙུགས་ཡ་འདྲ་བོ་ཅིག་རེད་དེ། ཡིན་ནའི་ད་ནད་ཡམས་ཀྱི་རྐྱེན་པས་ཀྱིས་ཨ་ནི་དེ་སྐབས་དེ་ནས་མ་བྱུང་བ་རེད། ཨ་ནི་གཙོ་བོ་དེ་ད་དེ་སྤེལ་དགོས་ཡ་གི་གནས་སྟངས་གཙོ་བོ་དེ་གཅིག་དེ་རེད། ད་ང་ཚོ་ད་ལྟ་བར་དུ་ང་རང་ཚོ་རྒྱ་གར་ནང་ལ་ཡ་དགོན་པ་རང་གི་ཨ་ནི་སྲུང་བརྩི་གནང་ཡ་ལ་སོགས་པ་དེ་ཚོ་ཕར་སྔར་སྲོལ་གྱི་ད་ཆོས་ལུགས་དང་འབྲེལ་བའི་གི་ཆོས་ཕྱོགས་དང་འབྲེལ་བའི་གི་གཙོ་བོ་གཞི་བཟུང་ཐོག་ནས་འདུག་སེ་གནང་བསྡད་པ་རེད། ཡིན་ན་ཡང་དེ་གི་ཙམ་གྱིས་ཨ་ནི་ང་ཚོ་ཕྱི་ཕྱོགས་སུ་མང་པོ་ཅིག་ལ་ཡ་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ཅིག་རེད། མང་པོ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་གོ་རྟོགས་འདི་ཏོག་ཙམ་ཅིག་ཞན་པའི་གི་ག་རེ་ཟེར་དགོས་རེད། ད་ང་ཚོ་གནས་སྟངས་འདྲ་བོ་ཅིག་མཇལ་བ་རེད་ཟེར་ནས་རེད། གནས་སྟངས་དེ་འདྲས་ཅིག་ང་རང་ཚོ་མང་པོ་ཅིག་རྒན་པ་མང་པོ་ཅིག་གིས་དེ་འདྲས་ཅིག་གསུང་གི་འདུག་ཨ། བྱས་ཙང་རྒན་པ་མང་པོ་ཐོག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གོང་དུ་སྔགས་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་འབྲེལ་བ་དང་དེ་ཚོའི་གི་འབྲེལ་བ་དེ་མང་ཆེ་བ་ལ་རྒན་པ་རྣམ་པ་ཚོ་ལ་ཡ་ཐུགས་རྒྱུས་དང་ཉམས་མྱོང་དཔེ་གསུང་ཡ་འདུག་ཐ་ན་དཔེར་ན་ལྷ་མོའི་གི་འཁྲབ་གཞུང་ནང་ལོགས་ལ་ཡ་ཨ་ནི་གཅུང་དོན་ཡོད་དོན་གྲུབ་ཟེར་དུས་ཨ་ནི་གཅིག་གིས་ང་ཚོ་རྒྱལ་བ་ཡབ་སྲས་གཉིས་མཚོན་གྱི་ཡོད་རེད། བྱས་ཙང་གཅུང་པོ་དོན་ཡོད་དང་དོན་གྲུབ་ཟེར་ཡ་དེ་གི་འདི་ཨ་ནི་ཁོ་རང་གཉིས་དང་པོ་ཐོག་མར་མཇལ། དེ་ནས་ཁ་བྲལ། ཨོ་དེ་ཚོ་གནང་ཡ་ད་དེ་ཚོ་གཅུང་དོན་ཡོད་དོན་གྲུབ་ཀྱི་དེ་ཚོ་ད་དེ་ཚོ་ལྷ་མོའི་འཁྲབ་གཞུང་ནང་ལ་ཡ་ཡོད་པ་དེ་ཚོ་ཨ་ནི་དེ་རེད། བྱས་ཙང་དེ་ང་ཚོ་མང་ཤོས་ན་གཞོན་མང་ཆེ་བ་ལ་ཡ་ཤེས་པ་མང་པོ་ཅིག་ལ་འདི་ད་ཐ་ན་ཆུང་ཙག་ཟེར་ནས་འདྲ་དེ་འདྲའི་ཡིན་ཆད་ལ་ཡ་གོ་རྟོགས་དང་ང་ཚོ་ཞེ་དྲག་མེད་དེ་ངས་འདྲ་བ་ཅིག་ད་ང་རང་ཚོ་མང་ཆེ་བ་རྒན་པ་རྣམ་པ་ཚོ་གིས་གསུངས་བྱས་འདུག་སེ་རེད་བ། འོ་ད་འདུག་སེ་རེད། བྱས་ཙང་དེ་འདྲ་ཡིན་དུས་བྱས་ཙང་གཞོན་པ་རྣམ་པ་ཚོ་ལ་གོ་རྟོགས་སྤེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ཙང་ཨ་ནི་དགོན་པའི་ངོས་ནས་ད་དགོན་པ་ད་གཞོན་པ་ན་གཞོན་རྣམས་ལ་ཡང་ཀུན་གཟིགས་པཎ་ཆེན་གྱི་རིན་པོ་ཆེ་གི་གནད་དོན་དེ་ཇི་ཙམ་གལ་ཆེན་པོ་ཡིན་མིན་དང་དེ་ཚོ་གོ་རྟོགས་སྤེལ་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་ཨ་ནི་ཕྱི་ཕྱོགས་ལ་ཡ་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གོ་རྟོགས་སྤེལ་ཡ་དེ་གནད་འགག་ཆེན་པོ་འདྲ་པོ་ཅིག་ཁོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གློད་གྲོལ་ཡོང་ཡ་ལ་རྒྱབ་སྐྱོར་ཡོང་ཡ་ལ་ཁོ་ཕར་ཕྱོགས་གང་ཟག་ཕ་རོལ་པོ་དེ་ལ་ཡ་ཨ་ནི་ཅིག་དེ་གནད་འགག་ཅིག་གཟིགས་དགོས་ཀྱི་ཡོད་རེད་བ། གནད་འགག་དེ་མ་གཟིགས་ན་ཁོ་དེ་ལ་ཡ་ཐུགས་འདོད་ཀྱི་རྒྱབ་སྐྱོར་དེ་ཁག་པོ་བྱེད་ཀྱི་རེད་བ། བྱས་ཙང་ད་དེ་ཅིག་ཐུགས་འདོད་ཡོང་བ་ལ་ཁོ་ལ་ཡ་དེ་གི་གནད་འགག་དང་ཡོན་ཏན་དེ་གཟིགས་དགོས་རེད། ང་རང་ཚོ་དཔེ་ཆའི་ནང་ལ་ཡིན་པ་ཡིན་ན་དང་པོ་ཁོ་འབྲས་བུ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ཁོ་བསྟན་བཅོས་དེ་གི་བརྗོད་བྱ་བཞག་ཡ་དེ་གནད་འགག་ཅིག་བརྩི་གི་ཡོད་རེད་བ། བྱས་ཙང་དེ་འདྲས་ལ་སོགས་པ་གི་ཁོ་གི་གནད་འགག་དེ་པཎ་ཆེན་རིན་པོ་ཆེ་གི་གནད་འགག་ནས་ཨ་ནི་ཅིག་གོ་རྟོགས་སྤེལ། གོ་རྟོགས་སྤེལ་ནས་ཨ་ནི་རིམ་པས་གང་ཟག་དེ་གི་ཐུགས་མྱོང་སྐྱེ། ཐུགས་མྱོང་སྐྱེས་པ་ལ་བརྟེན་ནས་ཨ་ནི་གང་ཟག་སོ་སོ་རང་ཉིད་ཀྱི་ཚོར་སྣང་དེ་གཞིར་བཟུང་གི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་ཡ་དང་དེ་ཚོ་གི་ཐོག་ལ་དེ་ཡོང་གི་ཡོད་དུས་ཨ་ནི་ང་རང་ཚོ་དགོན་པ་ད་ཅིག་ག་རེ་ཟེར་དགོས་གཞིས་བྱེས་གཉིས་སུ་ད་གཉིས་ཀ་ནས་ང་རང་ཚོ་གཙོ་བོ་བཙན་བྱོལ་ནང་ལ་ཡོད་མཁན་གྱི་ཅིག་གི་མི་རབས་རྒན་པ་མང་པོ་ཅིག་གི་ཐུགས་ཀྱི་དགོངས་པ་ལ་དེ་ག་ནང་ཡོད་པ་གཞིར་བཟུང་གི་ཐོག་ནས་ཨ་ནི་ཅིག་ང་ཚོ་གི་ད་ཅིག་དེའི་ཐོག་ལ་འདུག་སེ་གནང་བ་རེད། སྤྱིར་བཏང་ཞུ་གཏུག་གི་རིམ་པ་དེ་སྔོན་མ་ཡང་གནང་བཞག་མཉམ་འབྲེལ་རྒྱལ་ཚོགས་དང་ག་བ་ག་ས་ལ་མཉམ་འབྲེལ་གནང་བཞག་ད་ཡིན་ནའི་སོ་སོ་ད་ལྟ་མཁན་པོའི་གི་ལས་ཁུར་དེ་ནི་2019་ཚེ་ནས་འགོ་བཙུགས་པ་རེད། བྱས་ཙང་དེ་བཙུགས་ཚར་ཚེ་ཡིན་དུས་དེའི་གི་སྔོན་དེ་སྤྱིར་བཏང་གནང་ཡ་ད་དཔེ་མི་སྲིད་པ་གནང་དང་གནང་བཞིན་པ་རེད། ད་ང་ཚོ་དེ་མཇུག་སྐྱོང་ཡ་གི་ཚོད་འདྲ་པོ་ཅིག་འཕྲོ་གི་མཇུག་འཕྲོ་སྐྱོང་ཡ་འདྲ་པོ་ཅིག་དམིགས་བསལ་ཡང་འདི་ཞེ་པོ་ཅིག་རེད། གསར་དུ་འགོ་བཙུགས་པ་འདྲ་པོ་ཅིག་ཡང་སོ་སོའི་ངོས་ནས་དེ་འདྲ་ཅིག་ཡང་དྲན་གྱི་འདུག་ལ། ལགས་སོ། རིན་པོ་ཆེ་ཨ་ནི་ད་པཎ་ཆེན་རིན་པོ་ཆེ་དེ་ནི་གྲོས་ཚོགས་དེ་འདྲ་ནང་ལ་ཡང་ཞུ་གཏུག་རྒྱག་སྐོར་ནས་ང་ཚོ་གཟའ་འཁོར་སྔོན་མ་ལ་ད་གནས་ཚུལ་ཐོན་པ་རང་བཞིན་ཁྱེད་རང་ལ་ཡང་ག་འདྲ་བྱུང་སོང་ཟེར་བཀའ་འདྲི་དེ་བྱུང་ཡག་གི་གོ་སྐབས་བྱུང་སོང་། དེ་སྐབས་སུ་ལ་རིན་པོ་ཆེ་གིས་གྲོས་ཚོགས་སོ་སོ་གི་ད་དངོས་གནས་རྒྱབ་སྐྱོར་གི་རྣམ་པ་ཤུགས་ཆེན་པོ་ཞིག་བསྟན་སོང་གསུངས་སོང་། དེ་བྱས་ཏེ་ད་རིང་གི་ལེ་ཚན་འདི་དང་བསྟུན་ནས། འདིའི་ཐོག་ལ་ཡང་མདོར་བསྡུས་ཙམ་ངོ་སྤྲོད་གནང་རོགས་ཅེས་ཞུ་ཡ་ཡིན། ད་གྲོས་ཚོགས་ཁྲིམས་བཟོ་འཐུས་མི་ཚོ་ལ་ཁྱེད་རང་ཚོ་གི་གོ་བསྡུར་སྤེལ་འདྲ་རེད། བཀའ་འདྲི་ཕར་ཞུས་ཕར་སྐད་ཆ་དེ་ཚོ་ངོ་སྤྲོད་དེ་ཚོ་ཕར་ཞུས་དུས་ཚར་ཁོ་རང་ཚོ་གི་ཚུར་རྣམ་འགྱུར་བསྟན་སྟངས་དང་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ཁ་ཕྱོགས་འདྲ་ག་འདྲ་ཟེར་ལ་འགྲོ་གི་འདུག་ད་ཅིག་ཉིད་ལ་ཡང་ཁོ་གང་དུ་ད་ཞུ་ཡུལ་དེ་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ཁག་མི་འདྲ་བ་སོང་ཙང་དེ་ལ་བབ་པའི་ཞུ་ཡུལ་གྱི་དོན་ཚན་ཁག་ཏོག་ཙམ་ཏོག་ཙམ་འགྱུར་བ་འདྲ་བོ་ཅིག་འགྲོ་གི་འདུག་ཡིན་ནའི་ད་དེའི་ནང་ནས་གཙོ་བོའི་ཆ་འགྱུར་བ་འགྲོ་ཡ་ཟེར་མཁན་ཡོད་མ་རེད་བ། ཅིག་གི་གཙོ་བོའི་ཆ་དེ་ད་ང་རང་ཚོ་གཙོ་བོ་དེ་སྐྱབས་མགོན་ཆེན་པོ་མཆོག་བོད་ལ་བརྒྱུད་ནས་བོད་ལ་མགྱོགས་ནས་ཕེབས་ཐུབ་ཡ། ཨོ་ད་དེ་ནི་དཔེ་གནང་ཨ་ནི་འདུག་གཙོ་བོ་ཅིག་རེད། ཨ་ནི་དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་རྒྱ་ནག་ཡོད་པའི་སོ་སོའི་གི་གཞུང་ཚབ་དངོས་སུ་མཇལ་འཕྲད་འམ་མཇལ་འཕྲད་གནང་ཡ། ཡང་ན་དེའི་མཇལ་འཕྲད་གནང་ཡ་གི་ཐོག་སོ་སོ་གི་ནང་ལ་ཁྲིམས་འཆར་གཏན་འབེབས་གང་ཐུབ་ཐུབ་ཡོང་དགོས། ད་གོ་ རིན་པོ་ཆེ་དེ་ནི་སྐད་ཙག་སྒྲ་ཙིག་སྒྲ་ཞུ་དྲག་གི་འདུག་ར། ཁྱེད་རང་དེ་ནི་ཁོར་ཡུག་དེ་ཏོག་ཙམ་ཅིག་ཡང་མ། ངས་དེ་གཙང་མ་ཡིན། ཨ་ལས་ཨ་ནི་སྔ་ཕྱི་རིན་པོ་ཆེ་བ་སུ་ནི་ཡིན་ས་རེད། ཆུ་སྐད་ཞུ་རྒྱག་གི་འདུག་སྔ་ཕྱི་རིན་པོ་ཆེ། ཁྱེད་རང་བ་ས་དེ་ནི་ཡིན་ན། ལ་རེད་ད་དེ། ཨ་ལས་དགོངས་ཀྱི་མེད་པ་ལགས་སོ། ལགས་སོ། ཨ་ནི་སེམས་སྐྱབས་རིན་པོ་ཆེ་ད་ལྟ་ཁྱེད་རང་གསུངས་དེ་ཡ་འདི་ཐོག་ནས་གསུང་རོགས་བྱེད་ད། ཨ་ནི་དེ་ནི་ཚར་སོང་ངས། ཨ་ནི་དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་དེ་ནས་ད་རྒྱལ་སྤྱིའི་དཔུང་ཁང་ལ་གོ་རྟོགས་ཡོང་ཡག་གི་ཆེད་དུ་ད་གཟེངས་རྟགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། རང་དབང་ཆོས་དད་རང་དབང་གི་ཐོག་ནས་གཟེངས་རྟགས་ཅིག་ཕུལ་ཡག་གི་ འོ་དེ་གནད་འགག་ཆེན་པོ་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་བརྒྱུད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཉམས་འགྲོ་ཡ་གི་ད་མཚོན་རྟགས་ཡག་ཤོས་དེ་ཟེར་ནས་ད་མཚོན་རྟགས་དེ་ད་ལས་སླ་ཤོས་དེ་དཔེ་ལས་སླ་ཤོས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་ཆགས་བསྡད་ཡོད་རེད། བྱིས་པའི་ཐོབ་ཐང་གི་ཐོག་ནས་ཡིན་ནའི་འདྲ། ཆོས་དད་རང་དབང་གི་ཐོག་ནས་ཡིན་ནའི་འདྲ། འོ་ད་ཅིག་སྐད་ཡིག་རང་དབང་གི་ཐོག་ནས་ཡིན་ནའི་འདྲ། གང་ཅིའི་ཐོག་ལ་རང་དབང་མེད་པའི་གི་མཚོན་རྟགས་ད་ཅིག་སྟབས་ལེགས་ཤོས་དེ་ནི་ཀུན་གཟིགས་རིན་པོ་ཆེ་རེད། དེ་ཡིན་དུས་ཁོང་ལ་ཡ་ནི་དེ་གཟེངས་རྟགས་ཕུལ་དགོས་ཡ། ད་ག་ནང་བཞིན་ཀུན་གཟིགས་རིན་པོ་ཆེ་ཨ་ནི་ཅིག་གི་འཁྲུངས་སྐར་སྲུང་བརྩི་ཞུ་བའི་གི་ཨ་ནི་25དང་ལྔ་པའི་17ཉིན་པ་དེ་འཛིན་བཟུང་གི་ཉིན་མོ་རེད། འོ་དེ་སྲུང་བརྩི་བྱེད་དགོས་ཡ། འོ་ད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་འདུག་སེ་བྱས་ཞུས་པ་རེད། ཡང་སྐབས་རེ་གྲོས་ཚོགས་ལུང་པ་སོ་སོའི་གི་གནས་སྟངས་ལ་དཔག་པའི་ཡང་དམིགས་བསལ་དམིགས་བསལ་དེ་འདྲའི་ཞུ་དགོས་ཡ་ཅིག་ཡང་ཆགས་ཀྱི་འདུག་ད་དེ་ཚོ་ཞུས་པ་ལ་བརྟེན་ད་ན་ནིང་རེད་བ། ན་ནིང་ཡུ་རོབ་དང་དེ་ཚོ་ཚང་མ་ལ་ཡང་འདུག་སེ་ཨ་རི་རེད། ཁེ་ན་ཌ་རེད། ཚང་མ་ཞུས་པ་རེད། ད་གཙོ་བོ་གཙོ་བོ་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གཞུང་རེད། དེ་ག་ནང་ས་གནས་སོ་སོ་གི་ཆོས་ཁང་རེད། གང་གས་ཀྱི་མཐུན་རྐྱེན་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་ཅིག་གང་ཞུ་གཏུག་དེ་ཚོ་དཔེ་ཕུན་སུམ་ཚོགས་པ་ཡག་པོ་བྱུང་ཡོད་རེད། དེ་བྱུང་བ་ལ་བརྟེན་ནས་ཁོང་རྣམ་པ་ཚོ་གིས་ཡིན་ན་ཡང་བཀའ་འདྲི་གནང་ཡ་དེ་ཚོ་ཡང་དཔེ་མི་སྲིད་པའི་ཐུགས་ཁུར་ཆེན་པོ་གནང་ཡ་དང་དེ་ལ་ཐུགས་སྣང་ཆེན་པོ་གནང་ཡ། དེ་ག་ནང་བཞིན་ད་ཁོ་རང་ཚོ་ཁག་ཅིག་གིས་ད་དཔེ་ད་ལྟ་དབྱིན་ལན་རེད། དབྱིན་ལན་དེ་ལ་ཡང་ཨ་ནི་ང་རང་ཚོ་ད་ལྟ་དོན་གཅོད་ཁང་གིས་གོ་སྒྲིག་གནང་བཞག་རྒྱུ་ད་ལྟ་ཉན་ཞིབ་ཀྱི་ཞུ་གཏུག་དེ་ལ་ཡང་ཁོ་རང་ཚོ་ད་ལྟ་ཉན་ཞིབ་ཀྱི་ཚོགས་གཙོ་དེ་ཚོགས་འདུ་གྲོལ་མ་ཐག་ཏུ་རྒྱ་ནག་གཞུང་ཚབ་ལ་ཡང་ཁོ་ཚོས་ཀྱི་ཡི་གེ་བཏང་གི་ཡིན་ཟེར་བྱས་ཁ་ཐུག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ལན་བཏང་གི་ཡིན་ཟེར། དེ་དུས་ཉན་ཞིབ་ཁོ་རང་སྒང་ལ་ཚོགས་ཐོག་ལ་དངོས་སུ་གསུངས་སོང་ཁོ་རང་གིས། བྱས་ཙང་ཁོ་རང་གིས་འདི་བས་ནི་ཁོ་རང་ཚོ་གི་གང་ཡོང་ཡོང་འདིའི་སྒང་ལ་ཡང་ཐབས་ཤེས་བྱེད་ཀྱི་ཡིན་ཟེར། གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་གང་ག་གི་བས་དེ་ལ་ཡང་ཐུགས་སྣང་ཆེན་པོ་གནང་བསྡད་ཡ་ཅིག་ཚོར་སྣང་ཅིག་བྱུང་སོང་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ་སེང་རྒྱ་རིན་པོ་ཆེ། ཨ་ནི་སྔགས་ཆེན་རིན་པོ་ཆེ་ཁྱེད་རང་ད་ལྟ་རྒྱ་གར་ལ་ད་གདན་ས་བཀྲ་ཤིས་ལྷུན་པོ་ལ་ཡོད་ས་རེད། དེ་བྱེད་དུས་དགོན་པ་ཁྱེད་རང་ཚོ་དགོན་པ་ངོས་ནས་ད་ཅིག་གོ་རྟོགས་ཀྱི་ལས་འགུལ་ཟེར་དགོས་རེད། རྒྱ་གར་ཁྱོན་ཡོངས་ནང་ལ་ཡ་ཅིག་པཎ་ཆེན་རིན་པོ་ཆེ་གི་གནས་སྟངས་མ་ཤེས་ཀྱི་དེ་འདྲ་ག་འདྲ་འདྲ་ཟེར་འདུག་ཨ་ནི་ཁྱེད་རང་ཚོ་གི་དགོན་པ་ངོས་ནས་ཡང་གོ་རྟོགས་ལས་འགུལ་དེ་འདྲ་ཏན་ཏན་སྤེལ་གྱི་ཡོད་ཀྱི་རེད། ད་དེ་དེ་སྔའི་ང་རང་ཚོ་འཁྲུངས་སྐར་ལ་ཡ་ཅིག་ང་རང་ཚོ་དུས་དྲན་སྲུང་བརྩི་ཞུ་བ་དེའི་ཁ་ཐུག་དེ་ལ་ཅིག་ད་ཡོངས་ཁྱབ་གསལ་བསྒྲགས་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ཕར་གསལ་བཤད་བྱེད་ཡ་ཅིག་མ་ཡང་ཟུར་དུ་ས་ཆ་ག་བ་ག་སར་དེ་རྒྱ་གར་ནང་ལ་ཡང་ང་ཚོས་དམིགས་བསལ་གྱི་དེ་འདྲའི་ལས་འགུལ་བྱས་ད་ལྟ་དེ་ལ་ཡང་མཛད་སྒོ་ཅིག་ཚོགས་བསྡད་དགོས་ཡང་དེ་ནས་ཕར་གཞན་དག་ཅིག་ལ་ད་ལྟ་དམིགས་བསལ་བྱས་བྱུང་མ་སོང་ལགས། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ནི་ད་དྲི་བ་གནད་འགག་གཞན་དག་གཅིག་འདུག་ད་པཎ་ཆེན་རིན་པོ་ཆེ་དགུང་ལོ་6ཐོག་ནས་ཨ་ནི་ད་གར་སོང་ཆ་མེད་དུ་ཕྱིན་བྱས་སྐུ་འཁོར་ད་ཨ་ནི་ཚ་བྲག་རིན་པོ་ཆེ་ཁོང་ཚོ་ཚང་མ་དེ་ཚོ་གར་སོང་ཆ་མེད་དུ་ཕྱིན་བྱས་ད་མང་པོ་ཞིག་ལ་ན་རྒྱ་ནག་གཞུང་གིས་དེ་ཚོ་འཇུ་བཟུང་བཙོན་འཇུག་བྱས་པ་རེད། ད་ང་ཚོ་ཚང་མ་དེ་འདྲ་ཚོ་དབྱེ་ཞིབ་པ་ཚང་མ་གིས་དེ་འདྲ་ཚོ་ལབ་བསྡད་ཡག་གི་གནས་སྟངས་དེ་ཆགས་བསྡད་དུས་ཚ་ལ། ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པ་གི་ད་གནས་སྟངས་དེའི་བརྒྱུད་ནས་ད་ཤུགས་རྐྱེན་ག་རེ་སླེབས་ཡོད་རེད། དེ་ཤུགས་རྐྱེན་ག་རེ་སླེབས་འདུག་ད་ལྟ་ལྟ་དེ་ཚ་ལ་ད་ཕྱི་ནང་གི་བོད་ནང་གི་གནས་སྟངས་རེད། ཕྱི་ལོགས་ཀྱི་བཙན་བྱོལ་ནང་གི་གནས་སྟངས་ལ་བལྟས་ན་རེད། ཤུགས་རྐྱེན་ག་རེ་སླེབས་འདུག་བསམ་གི་འདུག་དེ་སྐོར་ལ་གཟིམ་འཇག་རིན་པོ་ཆེ་མཆོག་གིས་མུ་མཐུད་དུ་བཀའ་ལན་གནང་རོགས་གྱིས་ཞུ་ཡ་ཡིན། ད་དེ་སྤྱིར་བཏང་ད་ལྟ་དེ་གོང་དུ་ཞུས་པ་ད་ངས་ད་གིན་ཅིག་ཞུས་ཚར་བ་རེད། དེ་ཡང་ཕལ་ཆེར་དེ་དང་ད་ལྟ་བཀའ་འདྲི་གནང་ཡ་དེ་དང་འབྲེལ་བ་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཁོ་རང་ཚོ་གིས་ཟུར་དུ་ཅིག་བསྐོས་བྱས། ཨ་ནི་དེའི་ཐོག་ནས་ཨ་ནི་ད་ལྟ་གོང་དུ་ཆོས་སྐྱིད་ལགས་གསུངས་པ་ནང་བཞིན་ས་གནས་མང་པོ་ཅིག་ལ་ཁྲིད། ཨ་ནི་མི་མང་ལ་ཡ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ཅིག་གི་གང་ག་མོས་མཐུན་གནང་ཡག་གི་ཐོག་ལ་འབད་བརྩོན་རབ་དང་རིམ་པ་གནང་། ཨོ་ད་དེ་འདྲའི་གི་ཅིག་གི་ག་རེ་ཟེར་དགོས་རེད། མང་པོ་ཅིག་གནང་བྱས་གནང་ད་གནང་བྱས་ཡོད་རེད། དེ་ཡིན་ན་ཡང་སྐད་ཡིག་གི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་དེའི་གི་ནུས་པ་ཞེ་དྲག་མ་ཐོན་པ་འདྲ་པོ་ཅིག་ཁོ་རང་ཚོ་གི་སྐད་ཡིག་གི་ཐོག་ལ་ཡ་ཅིག་ད་ལྟའི་ཡིན་ནའི་སྐད་ཡིག་གི་ཐོག་ལ་ཉམས་ཆག་ཆེན་པོ་ཕྱིན་བསྡད་པ་དེ་འདྲ་ཅིག་བོད་ནང་ལ་ད་སྐད་ཡིག་གི་སློབ་གྲྭའི་ནང་ལ་བོད་ཡིག་བསླབ་མ་བཅུག་པ་ཡ་ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་འདུག་སེ་ཆགས་བསྡད་པ་རེད། བྱས་ཙང་དེ་ཡིན་དུས་གལ་སྲིད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ད་ལྟ་བཙོན་འཇུག་བྱས་མེད་པ་བྱས་ད་ང་རང་ཚོ་གི་རེ་བ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་གོང་ས་མཆོག་གི་བཀའ་དགོངས་ནང་བཞིན་བྱས་བྱས་ཨ་ནི་གསན་བསམ་སློབ་གཉེར་གནང་། དེ་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་ཨ་ནི་ཅིག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་ཨ་ནི་ཅིག་ག་ལོའི་སྐུ་ལས་བསྐྱོན་པ་དེ་ཚོ་མར་མཇུག་སྐྱོང་ཡ་ལ་བོད་ནང་ལ་ཡ་ཨ་ནི་ཐུགས་འགན་བཞེས་ཐུབ་མཁན་ཅིག་ཡོང་ཡ་དེ་ང་ཚོའི་གི་རེ་བ་སྐྱོང་གི་ཡོད་རེད། ཨ་ནི་རེ་བ་རྒྱབ་ཀྱི་ཡོད་རེད། གོང་ས་མཆོག་གིས་སྔོན་མ་འཁྲུངས་སྐར་ཅིག་ལ་བཀའ་དེ་འདྲ་ཅིག་གནང་ཡོད་རེད། བོད་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཞུགས་ཡོད་ན་ཕ་གི་ནས་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཐུགས་འགན་ཅིག་བཞེས། ཨ་ནི་དེ་ནས་གོང་ས་མཆོག་གིས་ཐུགས་འགན་བཞེས་བྱས་ད་ད་ལྟ་ང་རང་ཚོ་ཕུན་སུམ་ཚོགས་པ་བཙན་བྱོལ་ནང་ལ་ཕུན་སུམ་ཚོགས་པ་ཡོང་བསྡད་ཡ་དེ་འདྲས་ཅིག་བྱུང་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་དེ་དག་ཡོང་གི་རེད་དེ། ད་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ག་ས་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་གློ་བུར་དུ་དགོངས་པ་རྫོགས་པ་དེ་གིས་ཨ་ནི་ང་ཚོ་ལ་ད་ཉམས་དམས་ཆེན་པོ་ཕྱིན་པ་རེད་ཟེར་བཀའ་གནང་བ་རེད། དེ་ཡིན་དུས་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ད་ད་ལྟའི་ཆ་ལ་དངོས་གནས་གོང་ས་མཆོག་གིས་ངོས་འཛིན་མཛད་པ་དེ་གཅིག་གི་རང་དབང་གི་ཐོག་ནས་གོང་ས་མཆོག་གི་བཀའ་དགོངས་ནང་བཞིན་ཅིག་གསན་བསམ་སློབ་གཉེར་བྱུང་ཡོད་ན་ཁོང་གིས་ཆོས་དང་སྐད་ཡིག་གི་ཐོག་ལ་ཐུགས་འགན་བཞེས་བྱས་ད་ལྟའི་ཆ་ལ་ཡང་སྐད་ཡིག་གི་ཐོག་ལ་ང་ཚོ་དཀའ་ངལ་འཕྲད་བསྡད་པ་དེ་བོད་དཀའ་ངལ་འཕྲད་བསྡད་པ་དེ་ཏན་ཏན་འཕྲད་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་མ་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ལ། ད་ཡིན་ནའི་དེ་ཚོ་ རེད། རེད། ལགས་སོ་འཛིན་སྐྱོང་རིན་པོ་ཆེ། དེ་དང་མཉམ་དུ་འཛིན་སྐྱོང་རིན་པོ་ཆེ་ད་ལྟ་ཁོ་རང་ཚོ་གི་ད་པཎ་ཆེན་ཡང་སྲིད་དེ་སྟངས་འཛིན་བྱས་ནས་འགོ་བཟུང་ད་དྲན་ཡག་གོ་ཡག་ལ་ཡ་དྲན་ཡག་ང་ཚོ་ད་གསར་འགྱུར་ནང་སླེབས་བསྡད་ཡ་གནས་ཚུལ་ཅིག་ལ་ཡ་2007་ལོ་ནས་རེད། 2007་ལོ་ནས་རྒྱ་ནག་གཞུང་གིས་ཨ་ནི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་མཛད་ཚུལ་དང་འབྲེལ་བའི་གི་སྒྲིག་གཞི་རྩ་འཛིན་ཡིག་ཆ་ཨང་ལྔ་པ་ཟེར་བ་དེ་འདྲ་ཟེར་གཏན་འབེབས་བྱས་ནས། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཚུལ་ཐད་ནི་ད་རྒྱ་ནག་གཞུང་གིས་ད་ཐག་གཅོད་བྱེད་ཀྱི་དེ་ནི་གལ་ཆེ་ཤོས་ཟིག་ཡིན་ཟེར་ཡག་གི་དེ་འདྲ་གི་གནས་ཚུལ་དེ་རབ་དང་རིམ་པ་སྤེལ་ཡག་ད་ཨ་ནི་ཀྱི་བླ་སྤྲུལ་དེ་ཚོ་ལ་ཡ་ཅིག་ཟབ་སྦྱོང་འདྲ་མི་འདྲ་ཅིག་སྤེལ་བྱས། ད་རྒྱ་ནག་གཞུང་གི་ཆོག་མཆན་ད་ཨ་ནི་ཡིན་གཅིག་མིན་གཅིག་ངོས་འཛིན་ཐོབ་དགོས་ལེ་གི་རྣམ་པ་ཅིག་བསྟན་བསྡད་ཀྱི་འདུག་དེའི་ཐོག་ནས་འགྱུར་བ་ག་རེ་ཕྱིན་འདུག་ཡང་སྲིད་ངོས་འཛིན་གནང་རྒྱུ་བྱེད་སྟངས་ཁོ་རང་ཚོ་གི་འཆར་གཞི་དེ་འདྲ་ཅིག་ཡིན་གྱི་རེད། ད་ལྟ་ཆོས་སྐྱིད་ལགས་གསུངས་པ་ནང་བཞིན་དེ་འདྲའི་ཅིག་བསམ་བློ་ཡོད་ཀྱི་རེད་དེ། ད་ང་རང་སོ་སོའི་བསམ་བློ་ནང་ལོགས་ལ་ད་གོང་ས་མཆོག་གི་ཡང་སྲིད་ལྟ་བུ་ལ་མཚོན་ཁོ་རང་ཚོ་གི་དམིགས་ཡུལ་བཟུང་གི་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོས་ད་དེ་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་གང་ཡིན་ཟེར་ན་གོང་ས་མཆོག་གི་ང་རང་ཚོ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཡང་སྐུའི་ཡང་སྲིད་འདྲ་པོ་ཅིག་ཆ་བཞག་གོང་ས་མཆོག་རང་གི་སྐུ་དབང་ལ་ཡང་འབྲེལ་བ་ཡོད་བསྡད་པ། གོང་ས་མཆོག་རང་གི་ཐུགས་ཐག་གང་གཅོད་པ་ཡིན་ནའི་དེ་གཞིར་བཟུང་འགྲོ་བ་མ་གཏོགས་གཞན་སུ་གང་ལ་ཡང་དེ་ལ་ཐེ་བྱུས་བྱེད་པའི་གི་ཅིག་ག་རེ་ཟེར་དགོས་རེད། ཐེ་བྱུས་བྱེད་ཆོག་ཡག་གི་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ། དེ་ཡིན་དུས་ཁོ་རང་ཚོ་གི་དེ་འདྲའི་ཅིག་གི་བསམ་བློ་བཏང་ནས་བྱས་པ་ཡིན་ན་སྙིང་རྗེ། ད་ཁོ་རང་ད་ཅིག་བསམ་ཆོག་གི་ར་མི་ཤེས། རྨོངས་པའི་དབང་གིས་སྙིང་རྗེ་ཁག་ཡོད་མ་རེད། དེ་འདྲ་བསམ་ཆོག་གི་རེད་དེ། སོ་སོའི་བསམ་ཚུལ་ལ་ད་གོང་ས་མཆོག་གི་ཡང་སྲིད་ལྟ་བུ་ལ་མཚོན་པ་ཡིན་ན་གོང་ས་མཆོག་རང་གི་ཐུགས་ཐག་བཅད་པ་མ་གཏོགས་དེ་ལས་གཞན་ཅིག་གི་ཡོད་པ་ཡིན་ན་ཡང་ང་རང་ཚོ་གིས་ཡང་ངོས་ལེན་ཞུ་ཐབས་ཁག་པོ་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལ། ལགས་སོ་ལགས་སོ། ད་བཙན་བྱོལ་ནང་གི་མང་ཆེ་ཤོས་ད་མི་མང་ཆེ་ཤོས་ཀྱི་དེ་འདྲ་གི་བསམ་བློ་དེ་གཅིག་མཚུངས་རེད་བསམ་གྱི་འདུག་ད་ལྟ་བོད་ནང་ལ་ད་རྒྱ་ནག་གཞུང་གིས་ཁོ་ཆེ་དྲིལ་བསྒྲགས་ད་ཆབ་སྲིད་ཀྱི་སྐད་ཆ་ད་ཨ་ནི་ད་དེ་སོང་ད་ཟབ་སྦྱོང་གི་རབ་དང་རིམ་པ་དེ་འདྲ་ཅིག་སྤེལ་ཡོང་དུས་ཙམ་ལ། བོད་ནང་གི་བོད་པ་ཚོ་ལ་བསམ་བློ་ལ་འགྱུར་བ་ག་རེ་ཡིན་ན་མིན་ན་འགྱུར་བ་འདྲ་མི་འདྲ་དེ་འདྲ་སླེབས་སྲིད་ཀྱི་རེད་རིན་པོ་ཆེ། ད་བོད་ནང་ལ་འགྱུར་བ་སླེབས་སྲིད་ཀྱི་རེད་ཟེར་ཏེ་ད་དེ་ངས་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་བོད་ནང་འགྱུར་བ་སླེབས། སྤྱིར་བཏང་བོད་ནང་འགྱུར་བ་དེ་སླེབས་ཡ་ལ་ཅིག་རེ་ཟུང་རེ་ཟུང་འགྱུར་བ་འགྲོ་སྲིད་པ་ཡིན་སྲིད་ཀྱི་རེད་དེ། སྤྱི་ཡོངས་ཀྱི་ཆ་ནས་འགྱུར་བ་འགྲོ་ཁག་པོ་རེད་བསམ་གྱི་འདུག་དཔེར་ན། ད་ལྟ་བར་དུ་ཨ་ནི་ཅིག་59་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་ང་རྒྱ་ནག་དམར་པོའི་སྲིད་གཞུང་གིས་ཅིག་ཐབས་བརྒྱ་ཇུས་སྟོང་བཏིང་བྱས་ཇུས་སྟོང་བཏིང་བྱས་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད་པ། ད་ཡིན་ན་ཡང་ཨ་ནི་བོད་ཀྱི་ང་ཚོ་གཞིས་ལ་ཡོད་པའི་གི་གཞིས་ལུས་ཀྱི་བོད་མི་རྒྱ་ཆེ་མི་མང་དེ་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཅིག་གི་དད་དམ་དད་པ་དམ་ཚིག་ཟེར་ནའི་རེད། དེ་ད་གཡོ་བ་མེད་པ་འགྱུར་མེད་སྲ་བརྟན་འདྲ་བོ་ཅིག་སྒང་ལ་གནས་སྟངས་ཅིག་ཏན་ཏན་ཅིག་རེད་འདོད་འདུག་བ། དེ་ག་ནང་བཞིན་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡིན་ན་ཡང་ཅིག་ཁོ་རང་ཚོ་གི་དེ་རྦད་དེ་མྱུར་ཚད་བྱས་ན་སྔ་ས་ནས་ཁོ་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡང་ཅིག་ཉམས་ཡག་གི་ཐོག་ལ་འབད་བརྩོན་བྱས་པ་རེད་དེ། ད་ད་ལྟ་ཤི་བར་དུ་སྟོབས་ན་ཅིག་འགོར་ཡག་དེ་ང་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་དེ་གིས་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་གོང་ས་མཆོག་གི་ད་ཅིག་བཀའ་སྒྲུབ་ཡག་དང་གོང་ས་མཆོག་གི་ལ་དད་པ་དམ་ཚིག་དེ་དཔེ་སྲ་བརྟན་ཞེ་པོ་ཅིག་ཡོད་དུས་དེ་ལམ་སང་འགྱུར་བ་འགྲོ་ཆོག་ཆོག་ཅིག་རེད། ཅིག་སེམས་གཏིང་ནས་ནང་གི་བསམ་བློའི་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་ཁག་པོ་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་དང་ཅིག་གི་ཐོག་ནས་ངས་ནི་གཞིས་ལུས་རྒྱ་ཆེ་མི་མང་ལ་ཧ་ཅང་གི་རེ་བ་ཆེན་པོ་ཅིག་ད་ལྟ་བར་དུ་སྙིང་སྟོབས་དེ་འདྲའི་ཅིག་བཟུང་བསྡད་པ་ཡིན་ཙང་ཏན་ཏན་ངས་དཔེ་དེ་ལ་བལྟས་ན་ཁོ་རང་ཚོ་གི་སེམས་ཤུགས་དང་གང་ཅིའི་ཐོག་ལ་ཏན་ཏན་ལས་སླ་པོ་འགྲོ་གི་རེད་བསམ་དྲན་གྱི་མི་འདུག་ལ། ལགས་སོ། ཐུགས་རྗེ་ཆེ་འཛིན་སྐྱོང་རིན་པོ་ཆེ་མཆོག་ཨ་ནི་སྔགས་ཆེན་རིན་པོ་ཆེ་ལ་ད་ལྟ་དེ་དྲི་བ་དེ་སྐོར་ལ་ཡང་མུ་མཐུད་དུ་བཀའ་འདྲི་ཞུ་གི་ཡིན། འཛིན་སྐྱོང་རིན་པོ་ཆེ་མཆོག་ད་ལྟ་ང་ཚོ་ཚང་མ་ཧ་གོ་རེད། ད་དྲ་རྒྱ་ཨ་འདྲ་ཐོག་ད་རྒྱལ་སྤྱི་གི་ མཐོང་དེ་མཐོང་ཐད་ཀ་དེ་ལ་དྲ་ཐེག་ཉོ་ཆོག་ཡ་གི་དཔེ་ཆ་བཞག་ན་ཡུ་ཊུབ་ལྟ་བུ་འདྲ་དང་ཕེ་སི་བུག་ལྟ་བུ་སོགས་འདྲ་དང་ངོ་དེབ་ཨ་འདྲ་གི་ད་ཊུ་ཝི་ཊར་དེ་ཚོ་ཚང་མ་ཅིག་རྒྱལ་སྤྱི་གི་ཡོངས་གྲགས་ཀྱི་ཐོག་ནས་རྒྱལ་ཁ་རྒྱལ་སྤྱི་ལ་བསྡད་དེ་གི་ད་ཕྱི་ལོགས་ལ་རྒྱ་ནག་ནས་ཕྱི་ལོགས་ལ་བསྡད་དེ་གི་ཡོད་ན་མང་ཆེ་ཤོས་ད་དེ་ཚོ་ཚང་མ་ལ་ང་ཚོ་གནས་ཚུལ་དེ་ཚོ་ལྟ་ཆོག་ཆོག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཤེས་བསྡད་ཡ་ཅིག་ལ་རྒྱ་ནག་ནང་ནས་ཡིན་ན་ཡུ་ཊུབ་སྒོ་རྒྱག་ཡོད་རེད། ངོ་དེབ་སྒོ་རྒྱག་ཡོད་རེད། ཨ་ནི་དེ་ནང་བཞིན་ད་དྲ་རྒྱ་མང་པོ་ཅིག་ད་གསར་འགྱུར་རྒྱལ་སྤྱིའི་གསར་འགྱུར་མང་པོ་ཅིག་མཐོང་ཐུབ་ཡོད་ས་མ་རེད། ཨ་ནི་ད་ན་ད་རྒྱལ་བ་རིན་པོ་ཆེ་སྐུ་པར་ཨ་ནི་ནང་ལ་བོད་ནང་ལ་ད་དེ་རིང་ཁ་སང་ཉར་མི་ཆོག་ཡ་གི་ཨ་ནི་ག་ས་ཉར་བས་ན་བཙོན་འཇུག་བྱས་བསྡད་ཡ་གི་གནས་སྟངས་ཨ་འདྲ་ཅིག་ཡོད་དུས་ཙང་གནས་ཚུལ་མང་པོ་ཅིག་ཕྱི་གསལ་ནང་གསལ་ད་ཨ་ནི་ཕར་ཚུར་བཙན་བྱོལ་ནང་གི་གནས་སྟངས་ག་རེ་བྱུང་ཡོད་བོད་ནང་ལ་ཁྱོན་ནས་ཧ་གོ་ཡོད་མ་རེད་ལ། གོ་ཐུབ་ཡོད་མ་རེད་ལ་གོ་བཅུག་གི་ཡོད་མ་རེད། དེ་འདྲ་གི་གནས་སྟངས་ཅིག་ཡིན་དུས་ད་བོད་ནང་ནས་ཡང་རྒྱ་ནག་གི་དེ་དང་མཉམ་དུ་རྒྱ་ནག་གི་ཁོ་རང་ཚོ་གི་དགོས་ཡ་གི་སྲིད་ཇུས་དང་དགོས་ཡ་གི་དྲིལ་བསྒྲགས་དང་དགོས་ཡ་གི་ཨ་ནི་རབ་དང་རིམ་པ་ད་ས་སྐྱོང་དང་ག་རེ་ན་དགེ་འདུན་པ་བླ་མ་ཨ་ནི་མི་སྐྱ་དེ་ཚོ་ལ་དཔེ་བྱས་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་ད་པཎ་ཆེན་ཡིན་ཟེར་ལབ་ནས། ཨ་ནི་ག་ས་ག་ལ་ད་ས་སྐྱོང་དང་དེ་འདྲ་ཚོགས་འདུ་དང་དེ་འདྲ་ནང་ལ་འགྲོ་བྱས་པར་རྒྱག་དེ་ང་ཚོ་མང་པོ་ཅིག་གིས་མཐོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ག་ལེ་ག་ལེ་ཅིག་མི་རྒན་པ་དེ་ཚོ་གིས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་ན་མི་གཞོན་སྐྱེས་དེ་ཚོ་དེ་རིང་ཁ་སང་གི་ད་70 80 2000 2000 ལོ་གི་སྐྱེས་སྤུ་གུ་མང་པོ་ཅིག་བོད་པ་མང་པོ་ཅིག་ད་མི་རབས་གསར་པ་གི་དེ་འདྲ་གི་ཡོང་འདུག་ཨ་ནི་ཁོ་དྲིལ་བསྒྲགས་དེ་འདྲ་ཟིག་ནང་ལ་ཁོར་ཡུག་དེ་འདྲ་ནང་ལ་ད་ཡར་འཚར་ལོངས་བྱས་འདུག་དངོས་ཡོད་གནས་སྟངས་དེ་མ་ཤེས་ཡིན་འདུག་དེ་ཚོ་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་དྲིལ་བསྒྲགས་དང་མཐུན་པའི་ཐོག་ནས་བསམ་བློ་དེ་བཏང་ལས་མ་གཏོགས་དེ་གཞན་ལས་དེ་འདྲ་ཡོད་པ་ཡོད་སྲིད་པ་དེ་འདྲ་ཧ་གོ་ཡ་ལ་ཁག་པོ་མེད་འགྲོ་བསམ་གི་དེ་འདྲ་གི་མཚམས་མཚམས་ལ་མི་རབས་མང་པོ་ཅིག་གི་སེམས་འཚབ་བཤད་དེ་ཡ་དེ་འདྲ་འདུག་སྔགས་འཆང་རིན་པོ་ཆེ་མཆོག་ཁྱེད་རང་གིས་ག་འདྲ་གཟིགས་ཀྱི་འདུག་དེ་འདྲ་ང་ཚོ་སེམས་འཚབ་བྱེད་དགོས་ཡ་ཡོད་རེད་པས། དེ་དངོས་ཡོད་གནས་སྟངས་ཁོ་རང་ཚོ་གིས་ཤེས་ཐུབ་ཡ་གི་དེ་ཐོག་ལ་ཁྱེད་རང་གི་སེམས་འཚབ་ག་འདྲ་འདྲ་འདུག་རྩ་བའི་ད་ལྟ་ཞུ་ཡས་དེ་བླ་སྤྲུལ་ངོས་འཛིན་བྱས་དེ་ད་ཆོས་ཕྱོགས་ཀྱི་ལས་ཀ་གཙོ་བོ་རེད་མ་གཏོགས་ད་འདི་གཅིག་གི་ང་རང་ཚོ་དེ་གཅིག་རྒྱལ་ཁབ་གཅིག་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་གཅིག་གི་དཔོན་པོ་ཡིན་ཟེར་ནས་ཐག་བཅད་ནས་སྲིད་ཇུས་རེ་ཞིག་འཛིན་བཞག་དེ་ཁྱོན་ནས་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་ད་ལྟ་གཅིག་གི་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ད་གཅིག་གི་ཆོས་ཀྱི་མིང་ཁ་ལ་འཁྱེར་ནས་པཎ་ཆེན་རིན་པོ་ཆེ་གི་ད་ཡང་སྲིད་ཡིན་ཟེར་ནས་ཕར་རྒྱལ་མཚན་ནོར་བུ་ལ་ད་དེ་འདྲའི་གི་ཕ་གིའི་འཁྲབ་སྟོན་འདྲ་པོ་ཞིག་ཁོང་ཚོས་ཕ་གིར་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་འདི་བོད་རྒྱལ་སྤྱིའི་མི་མང་དང་ད་ག་ནང་བཞིན་ཁོ་རང་ཚོ་ཡོད་པ་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གཅིག་རེད། རྒྱལ་བ་ཐམས་ཅད་མཁྱེན་པས་ངོས་འཛིན་གནང་བ། བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་འདི་ཁོ་རང་གཅིག་པུ་རེད། བཙོན་ཁང་ལ་བཞུགས་ཡོད་ནའི་གང་ལྟར་བོད་མི་མང་གི་སེམས་ནང་ན་གཅིག་མ་གཏོགས་ཡོད་མ་རེད། ད་ད་ལྟའི་བྱེད་དགོས་ཁོང་ཚོའི་དམིགས་ཡུལ་དེ་ཚོ་ང་རེད་འདུག་ཚོད་དཔག་རེད། ད་ཡང་ཞིབ་ཕྲ་ངས་ཧ་གོ་མ་རེད། བྱས་ཙང་ངས་ཚོད་དཔག་བྱེད་དུས་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་ཁོ་རང་ཚོ་གི་ངོས་འཛིན་ཅིག་བྱས་པ་ཡིན་ན་དེའི་རྗེས་ལ་ད་རྒྱལ་བའི་ཡང་སྲིད་དེ་ཁོང་ཚོས་ཀྱི་ད་བདག་དབང་དེ་ཡོང་གི་རེད་བསམ་ནས་ཁོང་ཚོས་ཀྱི་སྲིད་ཇུས་མེད་འགྲོ་བསམ་གྱི་འདུག་ཡིན་ནའི་དེ་ཁོ་རང་ཚོ་གཉིད་ལམ་བཏང་རེད་མ་གཏོགས་དེ་འདྲ་ཡོང་ཡ་ཡོད་མ་རེད། དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ང་རང་ཚོ་དེ་སྔ་ཨ་ནི་གཅིག་གི་བླ་མ་སོ་སོའི་གི་ད་ང་རང་ཚོའི་བླ་སྤྲུལ་ངོས་འཛིན་བྱས་དེ་ད་གཅིག་གི་ལོ་རྒྱུས་རིམ་པ་གཟིགས་པ་ཡིན་ན་ཕལ་ཆེར་མཁྱེན་གྱི་རེད་བ། དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་རྦད་དེ་ག་རེ་ཟེར་དགོས་རེད། ད་ཅིག་དབང་དང་སྟོབས་ཤུགས་ཀྱིས་འགྲིག་གི་རེད་བསམ་སྟེ་ཁྱོན་ནས་བོད་ནང་གི་མི་རེད། ད་ག་ནང་བཞིན་ང་རང་ཚོ་བྱེས་སུ་ཅིག་ང་རང་ཚོ་དེ་བཙན་བྱོལ་ལ་འབྱོར་བ་དེ་གི་དེ་ཁྱོན་ནས་དེ་སེམས་ནང་ལ་ང་ཚོ་འགྱུར་བ་བཏང་ཐུབ་ཀྱི་མ་རེད། ཁོའི་དམིགས་ཡུལ་ངན་པ་ཞིག་བཅངས་ནས་ད་ལྟ་དེ་ཆབ་སྲིད་ལ་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་འདྲ་མ་འོངས་པ་ལ་ཡོང་གི་མ་རེད་ལ། དེ་འདྲ་ཡོང་བ་ཡིན་ན་ང་ཚོ་རྒྱ་ཆེའི་མི་མང་གིས་ཁས་ལེན་ཐུབ་ཀྱི་མ་རེད། མ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ཆོས་དང་འབྲེལ་བ་ཡོད་པ་སོང་ཙང་ཆོས་ཁས་ལེན་མཁན་ཞིག་དགོས་རེད་བ། དེའི་ནང་ནས་བླ་མ་དང་སློབ་མའི་གི་ཡང་སྲིད་ངོས་འཛིན་བྱས་ཏེ། ཨ་ནི་ཁོ་དེ་སྔ་ལོ་རྒྱུས་ལ་བལྟས་པ་ན་དེ་ག་ལ་གང་འཚམ་མཁྱེན་གྱི་རེད། མཁྱེན་གྱི་རེད། ཏན་ཏན་མཁྱེན་གྱི་རེད་ལགས་འོང་། འོ་དེ་འདྲ་ཅིག་བསམ་གྱི་འདུག་ལགས། ལགས་སོ་ལགས་སོ་ལགས་སོ། དེ་བྱེད་དུས་རིན་པོ་ཆེ་གིས་ད་བོད་ནང་ནས་གནས་ཚུལ་ཁོ་དྲིལ་བསྒྲགས་ལ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་དྲིལ་བསྒྲགས་བྱས་ན་རིན་པོ་ཆེ་གིས་སེམས་ཁྲལ་མེད་གསུང་གི་ཡོད་ར། ད་ཁོང་ཚོས་བྱས་ཏེ་ད་གཞུང་གཅིག་གིས་ད་ག་རེ་ཟེར་བ་རེད། ད་དགོས་མཁོ་ཅིག་ལ་བལྟ་ནས་ཁོ་རང་ཚོའི་ཇུས་དེ་བར་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་ལ་འགྲོ་ཐུབ་ཡ་དེ་ཁག་པོ་རེད། ང་རང་ཚོའི་མི་རབས་རྒན་པ་དེ་གས་དེ་རྫོགས་པས་ནས་མི་རབས་གསར་པ་དེ་གས་དེ་དེའི་སྐབས་ལ་ང་རང་ཚོ་རྒན་པ་ཚོ་གིས་མར་གཞོན་པ་ཚོ་ལ་གསུང་གི་རེད་བ། དེའི་བཀའ་མོལ་དེ་ལན་དེ་བཞག་གི་རེད་བ། དེ་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བཞག་པ་དེ་བཙོན་ཁང་ལ་བཞུགས་ཡོད་རེད་དེ་མཁྱེན་གྱི་རེད་བ། རེད། དེ་དེ་དུས་ཁོང་ཚོས་ཀྱིས་ད་ཅིག་གི་འདི་ཅིག་ང་ཚོ་ཟུར་པའི་གི་འཆར་གཞི་བྱེད་ཀྱི་ཡོད་རེད། ད་དེ་བོད་ནང་གི་མི་མང་དང་ད་ག་ནས་ བཙན་བྱོལ་ལ་འབྱོར་བ་དེ་ག་དེ་ང་ཚོས་བརྗེད་ཐུབ་ཀྱི་མ་རེད་ལགས། ལགས་སོ། དེ་དང་མཉམ་དུ་ཨ་ནི་ད་བོད་ནང་གི་བོད་པ་ཚོ་དེ་རིང་ཁ་སང་ད་རང་དབང་མེད་པ་ཟེར་ང་ཚོ་རྒྱལ་སྤྱིའི་ཐོག་ནས་ཡོངས་གྲགས་བྱས་ནས་ག་ས་ག་ལ་ཞུ་གཏུག་འགྲོ་ཡ་ད། ད་དེ་གནད་དོན་དབྱེ་ཞིབ་པ་གིས་བཤད་གི་ཡོད་རེད་ལ། བོད་དོན་ལས་འགུལ་བ་ཚང་མ་གིས་བཤད་གི་ཡོད་རེད། དེ་ནི་ཆེད་དུ་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ད་ད་ལྟ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེའི་ཐོག་ནས་བོད་ནང་གི་བོད་མི་ཚོ་གིས་ད་ཅིག་བྱེད་བསྡད་ཡ་འདྲ་ཟེར་ཁྱེད་ཚོ་རོགས་གི་སྤྱིར་བཏང་རང་དབང་མེད་ཙང་གལ་ཆེ་ཡ་ཟིག་ཡོད་མ་རེད། དེ་ཡིན་ནའི་ཅིག་བྱེད་ཡག་གི་ཡང་ཐབས་ཤེས་འདྲ་མི་འདྲ་ཡོད་རེད་བ། དེ་མིན་ཟིག་དཔེ་ཆ་བཞག་ན་སྐད་ཡིག་གི་སྲུང་སྐྱོབ་ཐོག་ནས་རེད། ད་འདྲ་མི་འདྲ་བྱེད་ཡག་ཡོད་རེད། དེ་ཚོ་ག་རེ་བྱེད་ཡག་འདུག་རིན་པོ་ཆེ། ད་པཎ་ཆེན་རིན་པོ་ཆེ་གི་གནད་དོན་དེའི་སྐོར་ནས་ཁྱེད་རང་གིས་གསུངས་ན་ག་རེ་བྱེད་ཡག་འདུག་ཟེར་ཡ་ཅིག་ང་ཚོ་གསན་མཁན་རྣམ་པ་ཚོ་ཅི་བྱས་ན་བོད་ནང་ནས་ཉན་མཁན་དེ་རིགས་ཡོད་ན་ཐང་ཁོང་ཚོ་ལ་ག་རེ་བྱེད་དགོས་རེད། ག་རེ་བྱེད་ཡག་ཡོད་རེད་ཟེར་ཡ་ཅིག་ལམ་སྟོན་གནང་རོགས་ཅིག་ཞུས་པས་ན་ག་རེ་གསུང་ས་རེད། ད་དམིགས་བསལ་གྱི་ད་ལྟ་གཙོ་བོ་མི་རྒྱལ་བ་ཡབ་སྲས་ཀྱི་ཐུགས་ཀྱི་ད་ང་རང་ཚོ་དམིགས་བསལ་གྱི་ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་སྐབས་ལ་ང་རང་ཚོ་གི་ད་ལྟའི་ཅིག་ག་རེ་ཟེར་བ་ད་བོད་ནང་ལ་ང་ཚོས་འདུག་སེ་ཕར་ཞུས་ནས་འགྱུར་བ་ཐེབས་དེ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཕ་གིའི་དམར་པོའི་གཞུང་ཅིག་གིས་མར་མནན་བཞག་ཡོད་དུས་སྐབས་ལ་ཕར་ལན་སྤྲད་པ་ཡིན་ནའི་ཁོང་ཚོས་བྱེད་ཐུབ་ཡ་དེ་ཁག་པོ་མེད་འགྲོ་བསམ་གྱི་འདུག་རེད་བ། ཡིན་ནའི་རྩ་བའི་ཁོ་རང་ཚོ་གི་མི་སེམས་ཤུགས་རེད། ཨ་ནི་བོད་ཀྱི་སོ་སོའི་ལ་རྒྱ་རེད། དེ་ཚོའི་ཐོག་ལ་ད་ད་ལྟ་བར་དུ་དངོས་གནས་དྲང་གནས་སྐུ་ལས་སྐྱོན་མཁན་ཞེ་དྲག་ཡོད་རེད་བ། དེ་ཡིན་དུས་སྐབས་ལ་ངས་ཀྱི་ལམ་སང་ཅིག་དེ་འདྲས་ཀྱི་ག་རེ་ཟེར་བ་ཅིག་ད་ལྟ་ཅིག་གི་འདི་དང་འདི་བྱས་ཟེར་ཞུ་ཐུབ་ཡ་ཏོག་ཙམ་ཁག་པོ་འདུག་ལགས་སོ་ལགས་སོ། གཟིགས་རྒྱང་རིན་པོ་ཆེ་མཆོག་ད་ལྟ་དྲི་བ་ད་ག་རང་ཡིན། ཅིག་བོད་ནང་གི་བོད་མི་ཚོ་ལ་ཡ་ལམ་སྟོན་གནང་རོགས་ཅིག་ཞུས་པས་ན་ཁྱེད་རང་གི་ངོས་ནས་ག་རེ་གསུང་ས་རེད། ངས་དེའི་ཐོག་ནས་ཞུས་པ་སོ་སོ་ཞུས་པ་ཡིན་ན། འདི་ནང་ལ་ད་ཅིག་ཞུ་རིག་ཡ་ཅིག་ཡ་ཡོད་རེད། ཞུ་མི་རིག་པ་ཡ་ཅིག་ཡ་ཏན་ཏན་ཡོད་སྲིད་ཀྱི་རེད། ཡང་ང་ཚོས་འདི་ནས་འདི་འདི་འདི་བྱས་ཟེར་ན་ཨ་ནི་ཡང་ག་འདྲའི་འདྲ་ཅིག་ཆགས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་རེད་བ། གཅིག་དེ་རེད། ད་གཉིས་པ་དེ་ལ་ཡང་ང་རང་ཚོ་ཚང་མས་ཀྱིས་ད་ཅིག་ང་རང་ཚོ་སྦས་གསང་མེད་པའི་ཐོག་ནས་ང་རང་ཚོ་ཞུ་ཐུབ་ཡ་གཅིག་དེ། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གིས་ད་ལྟ་བར་དུ་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཅིག་དད་དམ་གཡོ་བ་མེད་པ་ཨོ་ད་བློ་གཅིག་སེམས་གཅིག་བྱས་གནང་བྱས་ཨ་ནི་ཅིག་ཞེ་པོ་ཅིག་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ལྟ་༸གོང་ས་མཆོག་གིས་ངོས་འཛིན་མཛད་པའི་ཡང་སྲིད་འདི་གི་ཐོག་ལ་ཡ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་༸གོང་ས་མཆོག་གི་བཀའ་དགོངས་ཐོག་ནས་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་གི་ཐོག་ལ་ད་རྣམ་པ་བོད་ནང་ཡོད་མཁན་དེ་ཚོ་ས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 ོའི་གི་ནུས་པ་འཇོན་ཚོད་དཔག་ཚོད་ཀྱི་ཧུར་ཐག་པ་དང་གནང་གི་ཡོད་རེད། ཐ་ན་གཞས་པ་གཅིག་གི་ངོས་ནས་གཞས་པའི་ཐོག་ནས་ཡིན་ནའི་རེད། སྐད་ཡིག་གི་སློབ་གྲྭའི་དགེ་རྒན་གཅིག་ཡིན་ནའི་དགེ་རྒན་གཅིག་གི་སྐད་ཡིག་གི་ཐོག་ནས་ཡིན་ནའི་རེད། དགོན་པའི་ནང་ལ་ཡང་སྐུ་ཞབས་རྣམ་པ་ཚོ་ཡིན་ནའི་ཡང་ཨ་ནི་ཅིག་གཞུང་ཆེན་ཁག་སློབ་གཉེར་གནང་ཡ་དང་ཆོས་ལུགས་རིས་སུ་མ་ཆད་པའི་དགོན་པ་སོ་སོའི་གི་ཨ་ནི་ཆོས་བརྒྱུད་འཛིན་གནང་ཡ་དང་དེ་ཚོ་ལ་ཡང་ཅིག་ལྷོད་ཡངས་མེད་པ་ད་ལྟ་བར་དུ་གང་གནང་པ་དེ་ཨ་ནི་མུ་མཐུད་ནས་གནང་རོགས་གནང་བྱས་བྱས་དེ་ག་གནང་དང་ང་རང་ཚོ་ད་ཏན་ཏན་འགྱུར་བ་འགྲོ་གི་རེད། ག་རེ་ཟེར་ན་ང་རང་ཚོ་ད་ལྟ་གོང་དུ་ཞུས་པའི་ད་རྒྱ་ནག་གི་དཔོན་རིགས་ཁོ་རང་ཚོ་ཡིན་ནའི་སྙིང་རྗེ་ཁག་ཡོད་མ་རེད། ཁོ་རང་ཚོ་ད་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་ཡིན་དུས་ང་རང་ཚོ་ཚང་མ་ལོ་ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་སོགས། བྱས་ཙང་ང་རང་ཚོ་ལས་ཅིག་བསགས་ཚར་བའི་རྗེས་ལ་ལས་དེ་གི་འབྲས་བུ་དེ་མྱོང་དགོས་ཀྱི་ཡོད་རེད། ད་ང་རང་ཚོ་བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ང་རང་ཚོ་གི་ནམ་ཞིག་ལས་དེ་གི་ཏན་ཏན་ལས་དེ་འབྲས་བུ་ཟད་འགྲོ་ཡ་ཅིག་ཡོད་རེད། བྱས་ཙང་དེའི་ཟད་པའི་སྐབས་དེ་ལ་ཡང་ཏན་ཏན་འགྱུར་བ་འགྲོ་གི་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་ཐུགས་རེ་དང་གང་ཅིའི་ཐོག་ལ་གནང་གི་ཡོད་རེད་ལ། ང་རང་ཚོ་བཙན་བྱོལ་ཡོད་པའི་མི་མང་ཚང་མས་ཀྱི་རེ་བ་རེད། སྐུ་རིམ་སྒྲུབ་ཡ་གཞུང་དང་ཨ་ནི་གཞུང་འབྲེལ་མ་ཡིན་པ་རེད། ང་རང་ཚོ་དགོན་སྡེ་ཁག་རེད། ཚང་མས་ཀྱི་ཅིག་སྐུ་རིམ་སྒྲུབ་ཡ་སྐུ་རིམ་སྒྲུབ་དགོས་ས་ལ་སྐུ་རིམ་སྒྲུབ་ཀྱི་ཡོད་རེད། གང་ཅིའི་ཐོག་ནས་ཧུར་ཐག་པ་དང་གནང་སྟེ་ཐ་ན་ཉིན་གཅིག་གི་ད་ང་རང་ཚོ་བོད་མི་གཅིག་གི་སྨོན་ལམ་མེད་ནས་ཅིག་བདེན་ཚིག་སྨོན་ལམ་འདོན་བྱས་དེ་ཡིན་དུས་ཏན་ཏན་བདེན་པའི་མཐུ་སྟོབས་ཀྱིས་ཏན་ཏན་འགྲུབ་ཡག་གི་རེ་བ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་ད་མདོར་བསྡུས་ནས་ཞུས་པ་ཡིན་ན་གཞིས་ལུས་རྒྱ་ཆེའི་མི་མང་གིས་༸གོང་ས་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་ད་ལྟ་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་གནས་རོགས་གནང་། འོ་ད་ང་རང་ཚོ་ལ་འདི་ཕྱི་གཉིས་ཀྱི་ལམ་སྟོན་ཟེར་ནས་རེད། འདི་དང་ཕྱི་མ་ཟེར་ནས་སྐྱབས་གནས་༸གོང་ས་མཆོག་ལ་གཞན་ཡོད་མ་རེད། དེ་ལ་ང་རྣམ་པ་ཚོ་གིས་རྩེ་གཅིག་ཏུ་དད་པ་དམ་ཚིག་དེ་ད་ལྟ་ནང་བཞིན་མུ་མཐུད་ནས་གནས་པ་གནང་རོགས་གནང་། ཨ་ནི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ལྟ་བར་དུ་རྣམ་པ་ཚོ་གིས་གང་གནང་པ་དེ་ཨ་ནི་གནང་པ་དེ་གཞིར་བཟུང་ཐོག་ལ་ཧུར་ཐག་པ་ཐག་ཅིག་ནུས་པ་ལྕོགས་ལྕོགས་སོ་སོ་གང་ཡོད་ནུས་པ་ལྕོགས་ལྕོགས་ཀྱི་ཐོག་ལ་དེའི་ཐོག་ལ་ཧུར་ཐག་པ་ཐག་གནང་རོགས་གནང་ཟེར་བྱས་བྱས། ད་ང་ཚོའི་བཙན་བྱོལ་ངོས་ནས་ད་གང་ཐུབ་ཅི་ཐུབ་ཚང་མས་ཀྱི་ཧུར་ཐག་པ་ཐག་གནང་གི་ཡོད། བྱས་ཙང་རྣམ་པ་ཚོའི་ངོས་ནས་དེ་འདྲ་ཞིག་གནང་རོགས་གནང་ཟེར། ཨོ་དེ་འདྲ་ཞིག་ཞུས་ན་བསམ་བསམ་འདྲ་བོ་ཅིག་དྲན། ལགས་སོ། ད་དེ་ནས་དྲི་བ་ཐ་མ་གཅིག་ཡོང་གི་འདུག་དེ་དེ་ཡིན། ཨ་ནི་ད་རྒྱ་ནག་གཞུང་གིས་ད་ད་ལྟ་བར་དུ་མི་ལོ་28་དེ་ཨ་ནི་པཎ་ཆེན་རིན་པོ་ཆེ་ད་གར་སོང་ཆ་མེད་ཕྱིན་བྱས་དེ་སྐོར་ལ་རྒྱལ་སྤྱི་ད་བོད་དོན་བོད་མི་མང་དང་ཨ་ནི་བོད་དོན་རྒྱབ་སྐྱོར་བ་ཚང་མ་གིས་ད་བཀའ་འདྲི་ཞུ་ཐབས་བྱས། གཞུང་གི་བརྒྱུད་ནས་བྱས་རེད། གཞུང་འབྲེལ་མ་ཡིན་པ་བརྒྱུད་གང་ལྟར་ཚང་མ་གིས་བཀའ་འདྲི་ཞུ་ཐབས་བྱས། དེ་སྐོར་ག་འདྲ་ཡིན་མིན་བཀའ་འདྲི་ཞུ་དུས་ད་ལྟ་ཟངས་དཀར་རིན་པོ་ཆེ་མཆོག་གིས་གོང་དུ་གསུངས་སོང་། ད་ཅིག་གསོན་པོ་གནས་ཡོད་དམ་མེད་ང་ཚོ་ད་ལྟ་ཧ་གོ་གི་མེད་གསུང་ཡ་དེ་འདྲ་རང་རེད། དེ་ནས་2022་ལོ་ལ་ཡ་རིན་པོ་ཆེ་སྐོར་ལ་རྒྱ་མི་གི་ད་ལྟ་ཨ་རི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་མི་རྒྱ་ནག་ལ་ཕར་བཀའ་འདྲི་ཞུ་དུས་ཁོང་རང་ཚོ་གིས་ད་དེ་མྱུར་པོ་ལ་ལན་གྱི་རྒྱག་ཡོད་མ་རེད་དེ། ཉིན་གཅིག་གི་རྗེས་ལ་ཡ་དེ་ནས་པཎ་ཆེན་རིན་པོ་ཆེ་གི་ད་ད་ལྟ་ཆ་ལ་ཡ་མི་སེར་དཀྱུས་མ་བཞིན་འཚོ་བ་སྐྱེལ་གི་ཡོད། ཨ་ནི་དེ་ལ་ཅིག་སུན་པོ་བཟོ་ཡ་འདྲ་དེ་འདྲ་ཁོ་བྱེད་ཡ་གི་འདོད་པ་མི་འདུག་ཟེར་ཡ་དེ་འདྲ་གི་ལན་རྒྱག་ཡོད་རེད། ད་དེ་འདྲ་གི་གནས་སྟངས་ཅིག་གསོན་པོ་ཡོད་དམ་མེད་ཟེར་འདྲ་གི་དེ་འདྲ་གི་དྲི་བ་ད་སླེབས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་མ་འོངས་རྒྱལ་སྤྱི་གི་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་ཟངས་དཀར་རིན་པོ་ཆེ་མཆོག་ཁྱེད་རང་ཡིན་ན་བཀྲ་ཤིས་ལྷུན་པོ་གི་ད་ད་ལྟ་དགོན་པ་གི་ཚབ་བྱས་ནས་ནི་ག་ས་ག་ལ་ད་དེ་ཚ་ཞུ་གཏུག་གི་ནི་འགྲོ་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། དེ་བྱེད་དུས་ད་ཅིག་མ་འོངས་པ་ལ་ཡ་ད་རྒྱལ་སྤྱི་གི་ཐོག་ལ་ད་ཅིག་རྒྱབ་སྐྱོར་གི་རག་ཐབས་ཐོག་ལ་ཡ་ད་ང་རང་ཚོ་ག་རེ་གནང་དགོས་ས་རེད། ཨ་ནི་ཅིག་དཔེ་ཆ་བཞག་ན་ད་ཅིག་རིན་པོ་ཆེ་གློད་གྲོལ་བཏང་རོགས་གྱིས་ཟེར་དེ་གཅིག་པོ་ད་རེ་སྐུལ་མ་ཡིན་པ་བྱས་དེ་ཁ་ཚུགས་གི་འགྱུར་བ་འདྲ་ཟེར་ལ་གོ་བ་འདྲ་ཟེར་ལ་བཏང་ན་ཅིག་ནུས་པ་ཐོན་ཐུབ་ཡ་ཟེར་ཡོང་གི་རེད་ཟེར་ཡ་ཅིག་དྲི་བ་དེ་སླེབས་ཀྱི་འདུག་དེ་བྱེད་དུས་དེ་ཐོག་ལ་ཟངས་དཀར་རིན་པོ་ཆེ་མཆོག་གིས་མུ་མཐུད་དུ་གསུང་རོགས་གྱིས། ཁྱེད་རང་ད་ལྟ་ཞུ་གཏུག་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཡིན་དུས། ལགས་སེ་ལགས། ད་འདི་ལ་གོང་དུ་ཞུས་པ་ནང་བཞིན་གནད་འགག་གཅིག་དེ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གོ་རྟོགས་སྤེལ་ཡ་དེ་ཨང་དང་ཤོས་དེ་རེད་ཤག་དེ་ཚོ་ད་ང་རང་ཚོ་བཙན་བྱོལ་ནང་གི་གཞོན་པ་ཚོ་ཡིན་པ་ཡིན་ནའི་ད་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་རྒན་པ་རྣམ་པ་ཚོ་གིས་ད་དེ་ཞུ་གཏུག་གི་རིམ་པ་དེ་སོ་སོའི་ཚད་ལ་མ་རེད། སྔས་མ་ནས་ང་རང་ཚོ་དགོན་པའི་ནང་མུ་མཐུད་གནང་དང་གནང་བཞིན་པ་དེ་རེད་དེ་ཡོད། དེ་ཡིན་དུས་དེ་མ་རྒན་པ་རྣམ་པ་ཚོ་གི་གློད་གྲོལ་ཡོང་ཡག་གི་ཞུ་གཏུག་གི་རེ་སྐུལ་དེ་མ་ང་རང་ཚོ་གཞོན་པ་རྣམ་པ་ཚོ་ལ་རིམ་པས་རིམ་པས་ཅིག་མ་རྩིས་སྤྲོད་ཡོང་བ་རྣམ་པ་ཚོ་ལ་དེ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དེའི་ངས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཇི་ཙམ་གལ་ཆེན་པོ་ཡིན་པའི་དེ་ཚོར་སྣང་དེ་སླེབས་དགོས་ཡ་དེ་གལ་ཆེན་པོ་རེད། ཚོར་སྣང་སླེབས་སོང་ན་ཨ་ནི་ལས་འགུལ་སྤེལ་བ་ལ་སྤྲོ་སྣང་ཡོང་གི་རེད། སྤྲོ་སྣང་ཡོང་སོང་ན་དེའི་རྐྱེན་པས་ཀྱིས་ཨ་ནི་ལས་འགུལ་དེ་ཚགས་ཚུད་པོ་དང་ནུས་པ་ཐོན་པ་ཅིག་ཡང་ཡོང་གི་རེད། ཕར་ཕྱོགས་ལ་འཇུག་པོ་ཅིག་ཡང་ཡོང་གི་འདུག་བ། ཨོ་དེ་ཡིན་དུས། དེ་ནས་རྒན་པ་རྣམ་པ་ཚོ་ལ་གོང་དུ་ཞུས་པ་ནང་བཞིན་མང་པོ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་མཁྱེན་རྒྱ་ཡོད། ད་ང་རང་ཚོ་གཞོན་པ་གཞོན་པ་མང་མང་མང་ཨ་ནི་ག་འདྲའི་འདྲ་ཅིག་ཆགས་ཡོང་བསམ་པའི་བློ་འཚབ་གཅིག་དེ་རེད། གཉིས་པ་དེ་ལ་ཡང་ང་རང་ཚོ་རྒྱལ་སྤྱིའི་གི་ནང་ལོགས་ཡ་ཆ་བཞག་པ་ཡིན་ན་ང་རང་ཚོ་ད་རྒྱབ་སྐྱོར་ཡོད་མཁན་གྱི་ཁྲོད་ནས་ཅིག་སྐྱེ་བོ་ཕོ་མོ་མང་པོ་ཅིག་ཨ་ནི་ཁོ་དུས་ཚོད་ཀྱི་ཆ་ནས་བརྗེ་པོ་ཡོད་རེད། ཁག་ཅིག་རྒས་འགྲོ་གི་ཡོད་རེད། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ཆེད་དུ་འགྱུར་བ་འགྲོ་དུས་ཁོ་ཡང་གྲོས་ཚོགས་འཐུས་མི་གསར་པ་དང་ཁོ་རང་ཚོ་དཔོན་རིགས་ཁག་གནད་ཡོད་མི་སྣ་ཁག་གསར་པ་སླེབས་མཁན་གཞོན་པ་ཁོ་རང་ཚོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་གོ་རྟོགས་འདི་མ་ཡལ་བ་བྱེད་ཡ་ཅིག་དྲོད་མ་ཡལ་བ་ཡོང་ཡ་ལ་ཁོ་རང་ཚོ་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་དཔེ་གལ་ཆེན་པོ་འདྲ་པོ་ཅིག་ཅིག་དེ་རེད་ཤག་ཨ་ནི་དེ་དང་འབྲེལ་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཅིག་གློད་གྲོལ་གཏོང་བ་དེ་ཙམ་མ་ཡིན་པར་གོང་དུ་ཞུས་པ་ཅིག་དོན་ཚན་ཁག་ཅིག་དེ་ཁོ་རང་ཚོ་ང་ཚོའི་ངོས་ནས་བྱེད་ཐུབ་ཡ་ག་རེ་འདུག་ཁོ་རང་ཚོ་གི་གཙོ་བོ་དེ་གསུང་གནང་གི་འདུག་བ། ད་ང་ཚོའི་ཐུབ་ཡ་ག་རེ་འདུག་ཡ་ཟེར་དུས་ཁོ་རང་ཚོ་རྣམ་པ་ཚོ་གི་གནང་ཐུབ་ཡ་དེ་གཞུང་ཚབ་ལ་བཀའ་མོལ་གནང་ཡ་དེ་ཁོ་རང་ཚོ་གནང་ཐུབ་ཡ་ཅིག་ཡ་ཡོད་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་གཟེངས་རྟགས་ཕུལ་ཡ་ཡིན་ནའི་དེ་ཁོ་རང་ཚོ་གི་གནང་ཐུབ་ཡ་ཅིག་ཡ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དང་འཛིན་བཟུང་གི་ཉིན་མོ་སྲུང་བརྩི་གནང་མ་གནང་དེ་གྲོས་ཚོགས་སོ་སོ་དང་། ཨ་ནི་འདི་ན་གྲོས་ཚོགས་ནང་ལ་ཡང་གྲོས་ཚོགས་འཐུས་མི་རྣམས་ཀྱིས་གསུང་བཤད་གནང་ཡ་ལ་སོགས་པ་དེ་ཚོ་གང་ག་ང་རང་ཚོ་སོ་སོ་ཚུར་ཕྱོགས་ལ་ཡོད་པའི་གི་རང་དབང་གི་ཐོག་ནས་དེ་འདྲས་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་ཚོའི་ཐོག་ལ་ཡང་ཨ་ནི་ཅིག་ང་རང་ཚོ་གི་ཐོག་ནས་ང་རང་ཚོ་གི་གནང་ཐུབ་ཡ་ས་གནས་སོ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 ་གི་གནང་ཐུབ་ཡ་ག་རེ་ག་རེ་འདུག་པས་དེ་ཚོ་ལ་ཡང་ཐུགས་སྣང་གནང་། དེ་ཚོའི་གི་ཐོག་ལ་དོན་ཚན་གསར་པ་སྣོན་པའི་ཁ་སྣོན་རྒྱག་དགོས་ཀྱི་འདུག་ན་ཁ་སྣོན་རྒྱབ། འོ་འདུག་བྱས་བྱས་ཨ་ནི་ཕྱིན་པ་ཡིན་ན། ཨ་ནི་དཔེ་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་གློད་གྲོལ་གཏོང་རོགས་གཅིག་པོ་ཞིག་ལབ་པ་ཡིན་ན་གློད་གྲོལ་བཏང་དང་མ་བཏང་དེ་གཞན་གྱི་ལག་པ་ལ་ཡོད་རེད་མ་གཏོགས་ང་རང་ཚོའི་ལག་པ་ལ་ཡོད་མ་རེད། དེ་མ་ཡིན་ང་རང་ཚོའི་ལག་པ་ལ་ཡོད་པ་ཡིན་ཙང་དེའི་ཐོག་ལ་ཤུགས་ཅིག་རྒྱབ་ཐུབ་པ་ཡིན་ན་ཨ་ནི་ག་ལེ་ག་ལེ་གོ་རྟོགས་ད་འདི་དེའི་བརྒྱུད་ནས་ཐུགས་ཕན་གསོས་ས་རེད་བསམ་པའི་རེ་བ་ཆེན་པོ་འདུག་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཟངས་དཀར་རིན་པོ་ཆེ་མཆོག་ཨ་ནི་དེ་ཙ་ཁ་ལ་སྔགས་ཆེན་རིན་པོ་ཆེ་མཆོག་ལ་ད་ལྟ་དྲི་བ་ད་ག་རང་ཡིན། འདི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་འདུག་མདོར་བསྡུས་བྱས་ནས་སྐར་མ་2་འདྲ་ཟིག་ནང་ལ་མཇུག་སྡོམ་རྒྱག་རོགས་གྱིས་ཞུ་ཡ་ཡིན། ད་ངས་མང་པོ་ཞུ་ཡས་གང་མི་འདུག་རྩ་བའི་ད་ལྟ་མཁན་རིན་པོ་ཆེ་འདུག་བཀའ་གནང་སོང་། བྱས་ཙང་ངས་ད་ལྟ་བྱས་རྒྱལ་ཁབ་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་བྱིས་པའི་ཐོབ་ཐང་ཡོད་རེད། དེ་ཚོའི་ཐོག་ལ་དམངས་གཙོའི་གི་ད་ལྟ་ང་རང་ཚོ་རྒྱལ་ཁབ་དེ་གས་འདི་ལ་ཡང་ང་ཚོས་འབོད་སྐུལ་བྱས་ཏེ། རྒྱལ་ཁབ་སྤྱི་ཡོངས་ལ་ང་ཚོས་འགྲོ་བ་མི་ཡིན་པའི་ཆ་ནས་ཅིག་གི་བདེ་སྡུག་སེལ་ཡ་དང་། ད་ག་ནང་བཞིན་བོད་ཀྱི་བདེན་མཐའ་སེལ་ཡ་དང་། དེ་ཚོའི་ཐོག་ལ་ང་ཚོས་ད་ལྟ་ཅིག་གི་རྒྱལ་ཁབ་ཆེ་ཁག་ཁག་ཙམ་མ་ཡིན་གྱི་ཅིག་གི་ཨ་ནི་ཡུ་རོབ་དང་ད་ག་ནང་བཞིན་རྒྱལ་ཁབ་སོ་སོ་ལ་ཅིག་ང་རང་ཚོས་འབོད་སྐུལ་དེ་ཞུས་ནས་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཡང་ད་ལྟའི་གནས་སྟངས་དེ་འདྲའི་ཅིག་ཆགས་ཡོང་དུས་སྐབས་ལ་ཨ་ནི་བོད་ཀྱི་གནས་སྟངས་དང་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་འདི་ང་ཚོའི་ད་ལྟ་དཔེ་མཚོན་འདྲ་པོ་ཡག་ཤོས་འདྲ་པོ་ཆགས་ཀྱི་འདུག་བ། རྒྱ་ནག་གཞུང་གིས་བྱིས་པ་ལོ་6ནས་ནི་བཙན་བཟུང་བྱས་ནས་ད་ལྟ་བར་དུ་གར་སོང་ཆ་མེད་ཆགས་པ་རེད། ཨ་ནི་ཅིག་འདི་ཡང་རྒྱ་ནག་གཞུང་གིས་གནང་ནས་ཨ་ནི་ག་རེ་ཟེར་དགོས་རེད་ད། སྐུ་མདུན་གྱིས་ངོས་འཛིན་གནང་བ་དེ་ལྔ་པའི་17ཉིན་མོ་དེ་ཁོང་ཚོས་འཛིན་བཟུང་བྱས་ནས་གང་ལྟར་ད་ལྟ་མཐོང་ཡ་མེད་པ་དེ་འདྲ་ཆགས་པ་རེད། ཡིན་ན་ཡང་འདི་ཚོས་ཅིག་ཞུས་པ་ཡིན་ན་ཅིག་དཔེ་མཚོན་འདྲ་པོ་བྱས་བྱས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ང་ཚོས་ཁོང་ཚོས་ཀྱིས་དེ་འདྲ་བྱེད་ཀྱི་འདུག་ད་དེ་ལ་བརྟེན་ནས་ཁྱེད་རང་ཚོ་ཕྱག་རོགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་དེ་རེད། དེ་འདྲ་བྱས་ངས་བསམ་བློ་འཁོར་འདུག་ལགས། ངས་མང་པོ་ཞིག་ད་ཞུས་མ་འོང་ཅིག་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་དེ་རིང་གི་དེ་ནི་ད་བགྲོ་གླེང་དེ་སྤྱིར་བཏང་ད་ནི་དྲི་བ་མང་པོ་འདུག་སྟེ། ད་ང་ཚོ་ཆུ་ཚོད་1གི་བགྲོ་གླེང་ཡིན་ཙང་ནི་བགྲོ་གླེང་ཞུ་མཚམས་དེ་དེ་མཚམས་བཞག་བཞག་གི་ཡིན་ཞུ་ཡ་ཡིན། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་ཀན་སུའུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6གི་སྟེང་ལ་ཡ་ནི་གར་སོང་ཆ་མེད་དུ་སོང་ནས། མི་ལོ་28འཁོར་བའི་རིང་ལ་ཡ་བོད་ཕྱི་ནང་གཉིས་ནང་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། ཨ་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་ཐད་ལ་ཡ་རྒྱ་ནག་གཞུང་གིས་སྟངས་འཛིན་བྱས་པ་དེ་གི་དེ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། དེ་བཞིན་ད་ང་ཚོ་མ་འོངས་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ཨ་ནི་རྒྱབ་སྐྱོར་དེ་ད་འཚོལ་ཐབས་ག་འདྲ་བྱེད་དགོས་རེད་ལ། ཨ་ནི་ཁ་བསྒྱུར་ཨ་ནི་གཏོང་ཚུལ་དེ་ཚོ་གི་ཐད་ལ་ཡ་ད་དེ་རིང་ང་ཚོ་སྐུ་མགྲོན་མི་སྣ་གཉིས་དེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པ་གི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་དང་། བཀྲ་ཤིས་ལྷུན་པོ་གི་ནི་མཁན་ཚབ་སྔགས་ཆེན་དག་པ་ཁྲི་སྒྲོན་རིན་པོ་ཆེ། དཀའ་ཆེན་བསྟན་འཛིན་ཚུལ་ཁྲིམས་མཆོག་ཁོང་རྣམ་པ་གཉིས་དང་གདན་འདྲེན་ཞུས་ནས་ནི་དེ་རིང་ང་ཚོ་བརྗོད་གཞི་དེ་སྒང་ལ་ཨ་ནི་བགྲོ་གླེང་ཞུས་པ་རེད། རིན་པོ་ཆེ་རྣམ་པ་གཉིས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ང་ཚོ་ད་རིང་གི་བགྲོ་གླེང་ནང་ལ་ཕེབས་ཐུབ་ཡ་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འདི་དང་ལས་བྱེད་ཡོངས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། སྔགས་ཆེན་རིན་པོ་ཆེ་བཀའ་དྲིན་ཆེ། གཟིག་རྒྱབ་རིན་པོ་ཆེ་ཐུགས་རྗེ་ཆེ། གཟིག་རྒྱབ་རིན་པོ་ཆེ། རྣམ་པ་ཚོ་ད་འདི་དགེ་ལས་ཡོངས་སུ་རྫོགས་པ་ད་ཅིག་གི་འགན་འཛིན་དང་ལས་བྱེད་རྣམ་པ་ཚོ་ཚང་མ་ལ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ། ཨ་ནི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ།